མང་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ། འབྲས་སྤུངས་བློ་གསལ་གླིང་ནས་སློབ་མཐར་ཕྱིན་པ་དང་ད་ག་ནང་བཞིན་གྱི་དགེ་ལུགས་ཀྱི་རྒྱུགས་སྤྲོད་ཁྲོད་ལ་ཡིན་པའི་ནས་ལས་རྩེ་ཕུད་ཀྱི་བྱ་དགའ་བཞེས་མྱོང་མཁན། རྩོམ་པ་པོ་ཡང་ཡིན་མཁན་དགེ་བཤེས་ལྷ་རམས་པ་འབའ་པ་སྐལ་བཟང་འཕྲིན་ལས་ལགས་དང་ལྷན་དུ། ཉེ་ཆར་ཁོང་གིས་གཞུང་ཆེན་བཀའ་པོད་ལྔའི་ནང་ནས་དབུ་མ་དང་འབྲེལ་བའི་ཐོག་ལ་ཡ་ཕྱག་དེབ་གཉིས་བརྩམས་གནང་བ་རེད། ད་འདི་དང་འབྲེལ་བའི་ཐོག་ལ་ཡ་ད་རེས་དགེ་བཤེས་ལགས་ཁོང་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ལགས་འོ། ད་ཐོག་མར་དེར་དགེ་བཤེས་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། དགེ་བཤེས་ལགས་ཀྱིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཐོག་མ་དེ་བོད་ཀྱི་བང་ཆེན་དྲ་བརྙན་གླིང་མི་སེར་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་ནས་ང་རང་འདྲ་བ་ཆ་མཚོན་པ་ཡིན་ན། ཕྱི་ལོ་1985་ལོ་ལ་ཀྱི་ཁམས་འབའ་ཐང་ལ་སྐྱེས་པ་རེད། ཨ་ནི་ཕ་ཡུལ་ལ་སློབ་ཆུང་མཐར་ཕྱིན་ནས། ཨ་ནི་99་ལོ་ལ་རྒྱ་གར་ཡོང་དུས། དེ་ནས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནང་ལོགས་ལ་གཞུང་པོ་ཏི་ལྔ་མཐར་ཕྱིན་ཏེ། ཨ་ནི་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ཏུ་འགྲོ་ནས། ཨ་ནི་2023་ལོ་ལ་དགེ་བཤེས་ལྷ་རམས་པའི་དམ་འཇོག་དེ་ལེགས་པར་གྲུབ་ནས། ད་ལྟ་ཨ་ནི་རྒྱུད་སྟོད་གྲྭ་ཚང་ནང་ལོགས་ལ་ཨ་ནི་སྔགས་སྐོར་ལ་ད་སློབ་སྦྱོང་འདྲ་བྱེད་བཞིན་པ་དེ་འདྲ་ཡིན། ལགས་འོང་། ད་ཕ་ཡུལ་ནས་ད་ལྟ་བར་དུ་ལ་ཡ་ད་དགེ་བཤེས་ལགས་སྤྱིར་བཏང་གོང་དུ་གསུངས་གནང་སོང་། ཡིན་པའི་ནས་ལ་ད་ཕ་ཡུལ་ནས་ད་ལྟ་བར་དུ་ལ་ཡ་ཁྱེད་རང་གིས་སློབ་སྦྱོང་གནང་བའི་བརྒྱུད་རིམ་དེ་ཏོག་ཙམ་དྲ་རྒྱའི་འོག་གསུངས་གནང་དང་། དེ་ང་ཕ་ཡུལ་ལ་དང་པོ་ང་ལོ་དྲུག་ལྔ་དྲུག་ཟིན་ནས་ང་རང་ཕ་མ་གཉིས་མདུན་དུ་ལ་བོད་ཡིག་སྦྱངས་པ་རེད། ཨ་ནི་ང་རང་ཕ་རྒན་ཡིན་ན་གནའ་སྔ་མ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཅིག་སློབ་གསོ་བྱེད་སྟངས་ཅིག་ཡོད་རེད་ད། དེ་ལ་ཨ་མཆོད་འདྲ་བ་དེ་འདྲ་བྱས། མ་རྒན་འདྲ་བ་ཡིན་ན་གི་སྔོན་མ་གི་ཅིག་སློབ་གྲྭ་འདི་སློབ་སྦྱོང་ཡོད་མཁན་འདྲ་བ་དེ་འདྲ་བྱས་ཏེ། ཕ་མ་གཉིས་ཀྱི་དྲུང་ལ་བོད་ཡིག་གི་གཞུང་ལུགས་འདྲ་བ་བསླབས། དེ་ནས་ལོ་བདུན་ནས་སློབ་ཆུང་འགྲོ་བ་རེད། དེ་ནས་ལོ་བདུན་ནས་སློབ་ཆུང་འགྲོ་ནས་ཕ་ཡུལ་སློབ་ཆུང་ཚང་མ་མཐར་ཕྱིན་ནས་ནི་99་ལོར་རྒྱ་གར་ཡོང་རེད། རྒྱ་གར་སློབ་ཆུང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནང་ལོ་ཆོས་སྒོ་ཞུགས་ནས་ཕར་ཕྱིན་ལོ་བདུན། དབུ་མ་ལོ་གསུམ། དེ་ནས་འདུལ་བ་ལོ་གསུམ། མཛོད་ལོ་གཉིས། ཨ་ནི་བྱས་ནས་འཛིན་གྲྭ་17་དེ་མཐར་ཕྱིན་ནས་ཕྱི་ལོ་2016་ལོ་ལ་ཨ་ནི་ག་རེ་ཟེར། གྲྭ་ཚང་འཛིན་གྲྭ་ཡོངས་རྫོགས་མཐར་ཕྱིན་རེད། ཨ་ནི་དེའི་རྗེས་སུ་ལ་ཨ་ནི་2018་ལོ་ནས་ཨ་ནི་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་པོ་གི་ཨ་ནི་དགེ་ལུགས་རྒྱུགས་སྤྲོད་ནང་ལ་ཞུགས་ནས། དེ་ནས་ལོ་དྲུག་འགྲོ་ནས་ཨ་ནི་ག་རེ་ཟེར། སློབ་མཐར་ཕྱིན་པ་འདྲ་བ་རེད། དེ་ནས་ཞོར་དུ་ལ་ཨ་ནི་ཐ་སྙད་རིག་གནས་འདྲ་བོ་སྦྱངས། དེ་ནས་དེ་དང་འབྲེལ་བའི་གི་ད་ཅིག་རྩོམ་རིག་སྤེལ་ཡ་འདྲ་བོ་དེ་འདྲ་ཡང་གང་ལ་གང་འཚམ་ཞིག་བྱས་པ་རེད། ཨ་ནི་ཞོར་དུ་ལ་ཕྱིའི་སྐད་ཡིག་འདྲ་བོ་ལ་དེ་སྦྱངས་པ་རེད། སྐད་རིགས་གཞན་པ་ཡོད་ར། མི་རིགས་གཞན་པ་སྐད་ཡིག་འདྲ་བོ། ཨ་ནི་རྩིས་འདྲ་བོ་ལ་སྐར་རྩིས་ཡོད་ར་ལ། དེ་ཚོ་ཡང་དེ་བྱུང་ནས་ཞོར་དུ་ག་རེ་རེད་ཟེར་ན། ཚན་རིག་གི་ཨེ་མོ་རི་དང་ག་རེ་ཟེར། དགོན་པ་གཉིས་མཉམ་འབྲེལ་གྱི་ཐོག་ཚན་རིག་ལས་རིགས་ཤིག་འདུག་ལ། དེ་ལ་ལོ་རིམ་ལྔ་པ་འདྲ་བོ་བྱས་པ་མཐར་ཕྱིན། གང་ལྟར་ཡང་ཅིག་སློབ་སྦྱོང་གི་བརྒྱུད་རིམ་ནང་ལ་ཚང་མ་ཅིག་ག་རེ་ཟེར། གནའ་དེང་ཚང་མ་འདྲ་བོ་ཅིག་འགྲོ་བའི་སྐད་ཆ་རེད། ཡིན་ན་ཡང་གྲུབ་འབྲས་ཐོབ་ཐུབ་གནས་ཚུལ་ལོགས་ཀ་ཅིག་འགྲོ་བ་ལ། འོ་དེ་འདྲ་རེད། ཨོ། ད་དེ་ནས་དགེ་བཤེས་ལགས་ཀྱིས་ད་ལྟ་ད་དགེ་བཤེས་སྤྱིར་བཏང་དགེ་བཤེས་བཏང་ཟེར་དུས་ཙམ་པ་ཁོ་ར་ཅིག་དགེ་འདུན་པ་རྣམ་པ་ལ་མཚོན་པ་ཡིན་པས་ན་ཅིག་སྐུ་ལས་ཁག་པོ་ཞེ་པོ་ཅིག་བརྩི་གནང་གི་འདུག་ད་ག་ནང་བཞིན་དམིགས་བསལ་ད་དགེ་བཤེས་ལྷ་རམས་པ་ཟེར་དུས་ཙམ་པ། སྤྱིར་བཏང་དགེ་བཤེས་ལྷ་རམས་པ་གི་རྒྱུགས་སྤྲོད་དེ་གི་བརྒྱུད་རིམ་ཁྲོད་ལ་ཡ་ཅིག་ཕྱག་དཔེ་མང་པོ་ཞེ་པོ་གཟིགས་དགོས་ཡ། ད་ང་ཚོ་ཕར་ཅིག་དགོན་པའི་ཁག་ལ་ཡ་ཅིག་ཕྱིན་པ་ཡིན་ན་ད་ཧ་གོ་གི་འདུག་བ། ཁོང་རྣམ་པ་གིས་ཅིག་དགེ་ལུགས་རྒྱུགས་སྤྲོད་ཁྲོད་ལ་ཡ་དེ་སྔོན་ང་ཕར་ཅིག་འགྲོ་དུས་ཙམ་པ་དེ་འདྲས་ཅིག་མཐོང་བྱུང་། དགེ་ལུགས་རྒྱུགས་སྤྲོད་ཁྲོད་ལ་ཡ་ཁྱེད་རྣམ་པ་ད་ཞོགས་ཀས་རེད། དགོང་དག་རེད། ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་བྱས་ཞེ་པོ་ཅིག་སྦྱངས་ན་གནས་སྟངས་དེ་འདྲས་ཆགས་དུས། དགེ་ལུགས་ཀྱི་རྒྱུགས་སྤྲོད་ཁྲོད་ལ་ཡ་དགེ་འདུན་པ་རྣམ་པ་ཚང་མ་ད་ཞེ་ས་མ་ཞུས་པ་ཡིན་ན་སྐད་ཤོར་བསྡད་ཡ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དགེ་ལགས་ཁྱེད་རང་འདྲ་བོ་མཚོན་པ་ཡིན་ན་དགེ་ལུགས་ཀྱི་རྒྱུགས་སྤྲོད་ཁྲོད་ལ་ཡ་བརྒྱུད་རིམ་ཚང་མ་འགྲིམས་གནང་བ་མ་ཟད། ད་ག་ནང་བཞིན་གྱི་ད་དགེ་ལུགས་ཀྱི་རྒྱུགས་སྤྲོད་ཁྲོད་ལ་ཡ་ཅིག་རྩེ་ཕུད་ཀྱི་བྱ་དགའ་བཞེས་མྱོང་མཁན་ཅིག་འདུག་སེ་རེད་ཤག་དེ་ཡིན་དུས་ད་ང་ཚོས་དགེ་ལགས་ཀྱི་བྱ་དགའ་གཟིགས་དུས་ཙམ་པ་དེ་གི་མི་ཤོ། ད་དགེ་ལགས་ཁྱེད་རང་གི་དེ་བརྒྱུད་རིམ་དེ་ང་ཚོས་མཐོང་ཡོད་མ་རེད། དེ་ཡིན་དུས་ད་ཏན་ཏན་དགེ་ལགས་ཁྱེད་རང་ཡིན་པའི་ནས་ལས་དེ་ཡིག་རྒྱུགས་དེ་གི་བརྒྱུད་རིམ་ཁྲོད་ལ་ཡ་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད་བསམ་གྱི་འདུག་ལ། ནི་སྐུ་ལས་མང་པོ་ཞིག་འཕྲད་ཡོད་ཀྱི་རེད། དེ་ཡིན་དུས་ད་དེ་འདྲའི་སྐུ་ལས་འཕྲད་པ་བྱུང་སོང་ངས་ཞུ་ཡ། ད་ག་ནང་བཞིན་གྱི་ནི་དེ་འདྲའི་འཕྲད་པའི་སྐབས་སུ་ཅིག་སེམས་ཤུགས་ཆག་བསྡད་ཡ་གནས་སྟངས་དེ་འདྲ་བྱུང་སོང་ངས་ཞུ་ཡ་ཡིན། རེད་ལ། ད་དགེ་ལུགས་རྒྱུགས་སྤྲོད་དེ་དངོས་གནས་ཀྱི་འཛམ་བུ་གླིང་གི་ནང་ནས་རྒྱུགས་སྤྲོད་དཀའ་ལས་ཁག་ཤོས་དེ་ཡིན་བསམ་གྱི་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་དཔེར་ན་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ལོ་དྲུག་དེ་སློབ་ཚན་རིམ་པ་འདྲ་པོ་གསུམ་དགོས་རེད་བ་ལ། བཀའ་རམས་ལོ་གཉིས་དང་སློབ་དཔོན་ལོ་གཉིས་དང་ལྷ་རམས་ལོ་གཉིས་ཟེར་དེ་འདྲ་ཡོད་རེད། བཀའ་རམས་ལྟ་བུར་ཆ་མཚོན་པ་ཡིན་ན། རྒྱུགས་གཞི་ཁག་མི་འདྲ་བ་14་འདྲ་བ་ཅིག་སྤྲད་དགོས་རེད། ཨ་ནི་སྔོན་མ་འདྲ་བ་ཡིན་ན་དང་། ཀྱི་གཞུང་ཆེན་རང་དང་གཞུང་ཆེན་རང་རེད་མ་གཏོགས། གཞུང་ཆེན་རང་དང་དེ་ཐ་སྙད་རིག་གནས་དང་ཆོས་འབྱུང་མ་གཏོགས་ཡོད་མ་རེད། རྗེས་སུ་ཚན་རིག་ཡང་བསྣན་པའི་ཨ་ནི་རྒྱུགས་ཁག་14་འདྲ་བ་ཆགས་རེད། བཀའ་རམས་ལོ་གཉིས་དེ་རེད། དེ་ག་ནང་བཞིན་སློབ་དཔོན་འདྲ་བ་ཡིན་ན་དེ་ནི་ཁག་11་འདྲ་བ་ཅིག་སྤྲད་དགོས་རེད། དེ་ནི་ལྷ་རམས་ཡིན་ན་10་གོ་དེ་ཁྱོན་བསྡོམས་པའི་གི་རྒྱུགས་མི་ལོ་དྲུག་རིང་རྒྱུགས་ངེས་པ་གི་ར་རྩིས་འདྲ་རྒྱུགས་70་ཅིག་སྤྲད་ཤག་དེ་ནས་དཔེར་ན་རྒྱུགས་14་འདྲ་བ་ཅིག་སྤྲད་དགོས་པ་ཡིན་དུས་རྒྱུགས་ཀྱི་རྒྱུགས་གཞི་དེ་ཡང་སློབ་ཚན་དེ་ལ་ཉུང་ཉུང་མ་རེད། རྒྱུགས་དཔེར་ན་ཅིག་དབུ་མ་འདྲ་བ་བྱས་པ་ཡིན་ན་ཡིན་པ་ཤོག་གྲངས་འདྲ་ཕར་བརྩི་བ་ཡིན་ན་ད་ཤོག་གྲངས་400་500་དེ་འདྲ་རེད་བ་ལ། ད་དེ་ཚོ་གི་ཐོག་ལ་ཅིག་དྲི་བ་ང་ཚོ་དེ་འདྲ་ནས་ནམ་རྒྱུན་ང་རང་ཚོ་གི་ཅིག་ གཞི་རིམ་སློབ་གྲྭ་ཁག་ཡིན་ན་རེད། དེ་ཚོ་གི་བྲོ་བ་འདྲ་མ་རེད། དེ་ཚོ་ཡིན་ན་ཅིག་སྟོང་ཆ་ཞིག་བཞག་སྟེ་ཁ་སྐོང་ཡ་འདྲ་པོ་ཞིག་རེད་བ་ལ། ང་ཚོས་ནི་དེའི་སྐོར་ཅིག་བྲིས་ཤིག་ལ་ཨ་ལས་སོ་སོ་ལན་དེ་རྩོམ་ཡིག་བཟོ་སྟངས་འདྲ་པོ་ཞིག་བྲིས་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ང་ཚོ་དཀའ་ལས་ཞེ་པོ་ཡོད་རེད། ད་ཅིག་ཡང་གཞུང་ཁག་ཅིག་ན་འགྲིག་གི་རེད་བ་ལ། ད་ཅིག་ལྟ་དུས་ཅིག་དྲན་པ་བརྗེད་འགྲོ་ཡ་ལ་སོགས་པ་མཚོན་པའི་དེ་འདྲ་དཀའ་ངལ་མང་པོ་ཅིག་ཡོང་དེ་འདྲ་བྱུང་གི་ཡོད་རེད། ད་སྤྱིར་བཏང་དེ་དཀའ་ངལ་ཟེར་དེ་ད་མི་སོ་སོ་གི་ཅིག་བསམ་བློ་བློ་སྟོབས་ཡོད་མེད་དེ་འདྲ་རེད་བ་ལ། ཁ་ཤས་ད་ཅིག་བསམ་བློ་བློ་ཡི་ནུས་པ་འདང་མི་འདང་དེ་འདྲའི་ཁ་ཤས་འདྲ་བ་ཡིན་ན་ཅིག་དྲན་པ་མེད་མཁན་ཆགས་ཡ་ལ་སོགས་པ་དེ་འདྲ་ཞེ་པོ་རེད། ད་དཔེ་ཆ་བཞག་པ་ཡིན་ན། ལོ་གཅིག་ལ་གི་རང་སྦྱོང་དེ་བྱེད་དགོས་དཀའ་ལས་དེ་ཡོད་ཡ་པར་བ་དེ་ཡི་ཐོག་ལ་ང་ཚོ་རྒྱུགས་སྤྲོད་བཞིན་པའི་སྐབས་ལ་ཧ་ལམ་ཉི་མ་རེ་རེ་ཆ་མཉམ་ཟླ་བ་གཅིག་ཟིན་རིང་ལ་གཉིད་ཁུག་ཡ་གི་ཆུ་ཚོད་3-4་མ་གཏོགས་དེ་འདྲའི་དུས་ཚོད་ཡོད་མ་རེད་ད། དེ་འདྲ་ཡིན་དུས་ད་མི་མང་ཤོས་ཅིག་ལ་དཀའ་ངལ་ག་ཟེར་དགོས་སེམས་ཤུགས་ཆག་གི་ཁ་ཤས་ཀྱི་ག་རེ་རེད་ཟེར་ན། སྔ་མ་ཤེས་ཚར་བ་ལྟ་མི་ལྟ་གི་གནས་སྟངས་ཀྱི་ཐོག་ནས་སེམས་ཤུགས་ཆག་མཁན་ཡང་ཡོང་གི་ཡོད་ས་རེད། ཁ་ཤས་འདྲ་བ་ཡིན་ན་ད་སོ་སོ་གི་ག་རེ་ཟེར་དགོས་རེད། ད་བློ་ཡི་ནུས་པ་མ་འདང་གི་ཐོག་ནས་ཡོད་རེད་ཅིག་ཡོད་ར། ཁ་ཤས་ཡིན་ན་གཞུང་དེ་འདྲ་ཆེན་པོ་ཡིན་དུས་ཙམ་པ་ད་ང་རྒྱུགས་འཕྲོད་ས་མ་རེད་བསམ་བསམ་དྲན་དེ་འདྲ་དཀའ་ངལ་ཁ་ཡིན་འདྲ་པོ་དེ་འདྲ་ཅི་རིགས། ཁ་ཤས་དེ་ཡང་ཕར་ཕྱིན་སྦྱོང་མ་སྦྱོང་འདྲ་ཚར་དུས་དབུ་མ་ཕར་ཕྱིན་གྲངས་ཚོད་བྱས་ཏག་ཏག་བཟོ་ཚར་དུས་དབུ་མ་འགོ་བཙུགས་ཚར་ཡང་བསྐྱར་ཕར་ཕྱིན་ལྟ་བ་དེ་དྲན་པ་བརྗེད་རེད། ད་ལྟ་བྱས་དུས་ང་དཔེ་སྤྲད་དུས་ལོ་རིམ་པ་ག་ས་རིམ་གྱིས་སྤྲད་ཡ་ཆོག་མ་མཉམ་དུ་སྤྲད་དགོས་རེད་བ། ད་ལྟ་བྱས་ངས་རྒྱུགས་འཕྲོད་ཨ་འོང་བསམ་བསམ་དེ་འདྲ་དྲན་ཡ་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་ས་རེད། ད་ང་རང་རང་ཉིད་ལ་ཆ་མཚོན་པ་ཡིན་ད་ལྟ་བར་དུ་རྒྱུགས་འཕྲོད་མི་ཡོང་བསམ་བསམ་ད་དེ་འདྲ་འདྲ་བོ་གི་སེམས་ཤུགས་ཀྱང་ཆག་མ་མྱོང་། ཡིན་ན་ང་ལ་སེམས་ཤུགས་ཆག་ཡའི་གནས་སྟངས་གཉིས་འདྲ་བོ་བྱུང་སོང་། ད་ཅི་རྦད་འཕྲོད་གི་མ་རེད་བསམ་སེམས་ཤུགས་འདྲ་མ་རེད། ད་ཅི་ཨ་ལ་ད་དེ་ག་འདྲ་བྱས་དགོས་ས་དཀའ་ངལ་འདྲ་བོ་དེ། ལོ་དང་པོ་གི་རྒྱུགས་སྤྲོད་བྱེད་དུས་ལོ་ང་དངོས་གནས་བྱས་པ་ཡིན་ན་ཅི་བང་རིམ་འདྲ་བོ་བྱས་ན་ལོ་དེ་འཁེལ་གི་ཡོད་མ་རེད། 2018་ལོ་ལ། དེའི་སྐབས་སུ་ཧོ་ཏུ་ལ་གྲྭ་ཚང་གི་ཅི་དགེ་ལུགས་ཀྱི་ག་རེ་སྲིད་ཀྱི་སྒྲིག་གཞི་འགྱུར་བ་འདྲ་ཅིག་བཏང་དགེ་ལུགས་རྒྱུགས་སྤྲོད་རྒྱུགས་ཞུགས་བར་དུ་གྲངས་ཀ་ཡ་ཅི་འཕར་གྲངས་ཅིག་འཕར་བཅུག་རེད་བ་ལ། དེ་འཕར་ཡོང་དུས་ཧོ་ཏུ་ང་དེ་དུས་ང་ཕྱི་ལོགས་བསྡད་ཡོད། ཁྱོད་རང་རྒྱུགས་འཁེལ་འདུག་མར་ཡོང་དགོས་ཀྱི་རེད་ཟེར་ལབ་སོང་བ། ང་ལན་བརྒྱབ་སོང་། ད་ང་མར་འགྲོ་དུས་བོད་ཟླ་2་པ་ལ་མར་འགྲོ་དགོས་རེད། བོད་ཟླ་6་པའི་གི་ཟླ་མཇུག་ལ་རྒྱུགས་སྤྲད་དགོས་རེད་བ། འགོ་བཙུགས་དགོས་རེད་བ། དེ་འདྲ་བྱེད་དུས་ཟླ་4་ལྷག་ཙམ་བར་དུ་མི་འདུག་ད་དུས་ཚོད་འདྲ་ཅིག་ཡོད་རེད་བ་ལ། ད་དེའི་སྐབས་སུ་ང་རང་ག་འདྲ་བྱས་སོང་། ད་དུས་ཚོད་ཐུང་ཐུང་འདི་ནང་ལ་ཅིག་དཔེ་ཆ་ཚང་མ་གཞུང་པོ་ཏི་ལྔ་བསྐྱར་ཀློག་རྒྱག་དགོས་རེད་བ། ད་རྒྱུགས་14་སྤྲད་དགོས་རེད་བ་ལ། ད་དེ་ཏག་ཏག་ཅིག་ཐུབ་ཀྱི་ཡོད་ཡིན་ན་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ག་རེ་ཟེར་དགོས། ད་སེམས་པ་ནང་ལ་ཅིག་གདེང་ཚོད་མེད་མཁན་བཟོ་འདྲ་བོ་དེ་འདྲ་བྱུང་སོང་། ཡིན་ན་ཡང་ད་འབད་བརྩོན་འདྲ་དེ་བྱས་སོ་སོ་གི་ད་སེམས་གསོ་འདྲ་བཏང་། ད་མི་གཞན་པ་ཚང་མ་ཅིག་འཕྲོད་ན་ང་མི་འཕྲོད་ག་རེ་རེད་བསམ་བསམ་འདྲ་བོ་ཅིག་ང་ལ་སྐྱོ་བོ་ཁོ་ཚོ་འཕྲོད་ན་ང་མི་འཕྲོད་ག་རེ་བསམ་བསམ་དེ་སོ་སོ་སེམས་ཤུགས་འདྲ་སྤྲད་དེ་འདྲ་བློ་སྟོབས་བྱས་ནས། མཐའ་མ་དེ་ཅིག་གལ་དེ་འདྲ་འདྲ་བོ་བྱུང་མ་སོང་། གཉིས་པ་དེ་ག་རེ་རེད་ཟེར་ན་ང་ཚོ་ལྷ་རམས་འཛིན་གྲྭ་སླེབས་དུས་ང་ཚོ་གི་སློབ་ཚན་ཡོངས་རྫོགས་འགྱུར་བ་བཏང་ཤག་སྔོན་མ་འདྲ་བ་ཡིན་ན་སློབ་ཚན་གྱི་ལྷ་རམས་ནང་ལ་གཞུང་པོ་ཏི་ལྔ་ལ་རྩོད་རྒྱུགས་སྤྲད་བཞག་ནས་འགྲིག་གི་ཡོད་རེད། རྩོད་རྒྱུགས་ཆུ་ཚོད་ཕྱེད་ཀ་ཙམ། རྗེས་ལ་ག་ཚོད་ག་རེ་ཟེར་སློབ་ཚན་ཚང་མ་དེ་རྒྱ་གར་གྱི་རྒྱ་གཞུང་རྐྱང་རྐྱང་བཟོ་རེད་བ། ད་དེ་བཟོ་ཡོང་དུས་ང་ཚོ་གི་སློབ་ཚན་མང་ཆེ་བ་ཅིག་སྔོན་མ་ང་ཚོ་ཅིག་ཁྲིད་མ་མྱོང་གི་དེ་རྐྱང་རྐྱང་རེད། དཔེར་ན་རྟོག་གེ་འབར་བ་ཟེར་ཚད་ཆེན་ཟེར་ཡ་འདྲ་བོ། དབུ་མ་སྣང་བ་ཟེར་ཡ་འདྲ་བོ། ད་ཅིག་རིགས་ཚོགས་དྲུག་ཟེར་ཡ་འདྲ་བོ། དེ་ཚོ་ཁ་ཤས་ཡིན་ན་བྱང་ཆོས་དེ་ཚོ་ཡིན་ན་སྔ་མ་ང་ཚོ་ནང་བཞིན་ཅིག་དེའི་དོན་དག་དེ་འགྲོ་ཚར་རེད། ད་ཡིན་ན་ཡང་ད་ལྟ་དེ་སྐོར་ལ་ང་ཚོ་དམིགས་བསལ་གྱི་ཆེད་གནས་བྱས་མ་མྱོང་བ་འདྲ་བོ་དེ་ཆགས་ཀྱི་རེད། ད་དེ་བྱས་འོ་དུས་དེ་གསར་པ་དེ་ད་ལྟ་ང་ཚོ་ཅིག་གཞི་འདི་ཨ་ལས་སྦྱངས་ནས་སྤྲད་དགོས་པ་ར། ད་གཞུང་ཉུང་ཉུང་དེ་འདྲ་མ་རེད་བ། ད་དེ་ཅིག་ད་ག་འདྲ་ཅིག་བྱུང་བ་བསམ་བསམ་འདྲ། ད་ང་ཚོ་ཡི་སྐད་ཆ་དྲི་ས་འདྲ་བོ་རྒན་དེ་ཚོ་སྐད་ཆ་དྲི་བ་ཡིན་ན་རྒན་དེ་ཚོ་དུས་ཚོད་དེ་འདང་མ་རེད། ང་ཚོ་གདན་ས་ལ་ཡིན་ན་རྒན་དེ་ཚོ་དཔེ་ཁྲིད་ཀྱི་དུས་ཚོད་དཔེ་གསར་པ་དེ་ཚོ་སློབ་ཡས་ཀྱི་གསར་པ་དེ་ཚོ་སློབ་མ་དེ་ཚོ་སློབ་ཡས་དུས་ཚོད་ཁོ་མི་འདང་གི་དེ་འདྲ་དྲི་ཡས་ཀྱི་ང་ཚོ་དུས་གོ་སྐབས་ཁོ་རག་གི་མ་རེད། གཞན་པ་གཞུང་དེ་འདྲ་ཡིན་ན་ཡང་འཛིན་གྲྭ་རྒན་པ་དེ་ཚོ་སྐད་ཆ་དེ་འདྲ་དྲི་ཡས་ཡོད་ར། དེ་མི་ག་ཚོ་ཁོ་ཚོ་དེ་ཚོ་སློབ་སྦྱོང་ལེན་ཡས་ཡོད་ར། དེ་འདྲའི་གི་ཁོ་ཚོ་ཡང་གསར་པ་ཆགས་ཀྱི་ཡོད་ར། དེ་འདྲ་བྱེད་དུས་དེ་དཀའ་ངལ་འདྲ་ཞིག་འཕྲད་ཟེར། ཡིན་ནའི་ཅིག་རྗེས་ལ་ཅིག་སོ་སོ་དེང་སང་གི་ཅིག་ཕྱོགས་གཅིག་ནས་ག་རེ་རེད་ཟེར་ན། ཨ་ནི་ད་ཅིག་སྤྱི་ཚོགས་ཀྱི་དྲ་ལམ་ཡག་པོ་ཡིན་དུས་དེ་ནས་ཕར་ཚུར་ཅིག་དཔེ་ཆ་དེ་འདྲ་མང་པོ་རག་གི་འདུག་ལ། དེ་འདྲ་འདྲ་བོ་ཅིག་བྱས་ན་མཐའ་མ་དཀའ་ངལ་དེ་ག་རེ་ཟེར་དགོས་རེད། ད་ཅིག་སྤྲོད་ཐུབ་ཙང་འདྲ་བོ་རེད་ལ། ལགས་འོང་རྒན་ལགས། ད་ལྟ་རྒན་ལགས་ཀྱིས་དཀའ་ངལ་མང་པོ་ཞིག་གསུངས་གནང་སོང་། ད་དེ་འདྲས་ཀྱི་དཀའ་ངལ་དེ་ནང་བཞིན་གྱི་ད་ཁྱེད་རང་རྣམ་པ་དགེ་འདུན་པ་ཡིན་པའི་ནས་ལས་སོ་སོ་ད་ང་ཚོས་ང་རའི་ཉི་མ་ཕར་མཐོང་བ་གི་ཅིག་འདི་རུ་ཅིག་དཔེ་མཚོན་དུ་ཞུས་པ་ཡིན་ན། སྔོན་མ་ངེད་ཀྱིས་མཐོང་བ་འདི་ད་དགེ་ལུགས་ཀྱི་རྒྱུགས་སྤྲོད་ནང་ལོགས་ལ་དེ་འདྲའི་འགྲོ་བཞིན་པ་ནང་ལོགས་ལ་ཡ་དགེ་འདུན་པ་གཅིག་ཁོ་རང་མི་ཡིག་རྒྱུགས་འགྲོ་བཞིན་པ་རང་རེད་ཤག་ཨ་ནི་ཁོ་རང་གིས་ད་ཨ་མ་ལགས་འདི་དཀྱིལ་མ་དེ་སྙུང་བ་རོ་བྱུང་བྱས། དེའི་སྐབས་སུ་ལས་ད་ཡིག་རྒྱུགས་འགྲོ་བཞིན་པ་སྒང་ལས་ད་སོ་སོ་དུས་ཕ་མ་ཡོད་དུས་ཙམ་པ་ལ་ཡ་ཡང་དེ་གི་སེམས་ནང་སེམས་སྡུག་དང་ད་ག་ནང་བཞིན་བྱས། ཨ་ནི་ཁོ་རང་ཡིན་པའི་ནས་ད་ཡིག་རྒྱུགས་དེ་ཅིག་སྦྱང་དགོས་ཀྱི་རེད། ཕ་ནང་ངོ་དེ་ལས་ཨ་མ་ལགས་དེ་འདྲས་ཅིག་དཀའ་ངལ་ད་དེ་ནང་བཞིན་གྱི་ད་དཀའ་ངལ་སོ་སོ་སེམས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་རེད། ད་ཁ་ཤས་ཀྱིས་ཟེར་ན་ད་ཡིག་རྒྱུགས་མ་འཕྲོད་པ་ཡིན་པས་ན་ཨ་ནི་ངེད་ཀྱི་བསོད་ནམས་ཀྱིས་མ་འདང་པ་ཡིན་ན་ཟེར་ཡ་གི་དེ་འདྲས་ཀྱི་ཡང་དགོངས་པ་བཞེས་མཁན་དེ་འདྲས་ཅིག་ཡོད་ས་རེད། དེ་ཚོ་སྒང་ལ་ཡ་ད་རྒན་ལགས་ཀྱི་དགོངས་ཚུལ་ག་འདྲ་ཡོད་པས། ད་ཅིག་བསོད་ནམས་མ་འདང་ཡོད་ཀྱི་ཡོད་ཀྱི་རེད། ད་དེ་བསོད་ནམས་འདང་དང་མ་འདང་ལ་ཡ་ད་ང་ཚོ་ཅིག་གི་མིག་མཐོང་ལག་ཟིན་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲ་གི་ཡོད་མ་རེད། ང་ཚོ་ག་རེ་རེད་ཟེར་ན་ཅིག་ལས་དབང་ཟེར་ཡ་དེ་བསོད་ནམས་འདང་དང་མ་འདང་ཟེར་ཡ་དེ་ཁོ་ང་ཚོ་གི་མིག་ཏུ་མ་མཐོང་ཡ་གི་ཀ་ད་རྒྱུ་མཚན་ལ་བརྟེན་ནས་བསམ་གཏོང་ཡ་ར། རྒྱུ་མཚན་དེ་ཚོ་ཅིག་ངས་ཅིག་བཤད་པ་ཡིན་ན་ཡང་ཕར་ཕྱོགས་ང་གཉིས་གཉིས་ཀ་གི་ཅིག་གྲོས་མཐུན་ཡོད་ཀྱི་ཀ་ས་མཐུན་སྣང་གི་ཐོག་ནས་ངོས་ལེན་བྱེད་ཐུབ་མེད་མི་ཤེས། ཡིན་ན་ཡང་ད་གཙོ་བོ་དེ་དགེ་སློང་གི་རེ་རེ་སོ་སོ་སེམས་གུ་ཡངས་བྱེད་དགོས་དང་སོ་སོ་ལ་གདེང་ཚོད་བྱེད་དགོས་དེ་གལ་ཆེན་པོ་རེད་འདུག་ཨ་ལ། ད་དཔེ་ཆ་བཞག་པ་ཡིན་ན་དེ་འདྲ་དེ་གལ་ཆེན་པོ་རེད་འདུག་པ། དགེ་ལུགས་རྒྱུགས་སྤྲོད་འགྲོ་དུས་ ཕ་གི་གི་གཞུང་ཚན་དཔེ་ཆ་ལ་ལྟ་རྒྱུ་མི་འདུག་ད་གཞུང་ཚན་དེ་ཚོ་ཕྲ་རིགས་ཕྲ་ཚོད་ཐུག་རིགས་ཐུག་ཚོད་ཡོང་དུས་ད་དེ་ངས་ཚང་མ་ལབ་པ་ནས་ཤོང་རྒྱུ་ཡར་སོང་སེམས་ཤུགས་སླེབས་ཡོང་སེམས་ཤུགས་ཆག་ཡོང་འདུག་བ། ད་ག་རེ་ཟེར་ན་ངས་རྒྱུགས་མ་སྤྲད་གོང་ཁོ་རང་དེ་ཚང་མ་རུག་རུག་ཅིག་བཟོ་ཐུབ་ཀྱི་ས་མ་རེད་བསམ་བསམ་གི་བློ་ཁོག་མ་འདང་དེ་འདྲ་བྱུང་གི་འདུག་བ། ཨ་ནི་ཕྱོགས་ཁ་ཤས་ཅིག་ག་འདྲ་བྱུང་གི་འདུག་ཟེར་བ་ཡིན་ན་ད་ལྟ་སོ་སོ་ལ་བློ་ཁ་རིག་པ་རྣོ་ཙམ་དེ་འདྲ་ཡོད་རེད་བ། ལགས། དེ་ཚོ་གི་ད་ཅིག་ཉི་མ་གཅིག་གི་ནང་ལོགས་ལ་ད་མང་པོ་ཅིག་སྦྱངས་སོ་སོ་དེ་འདྲ་སྦྱང་མི་ཐུབ་དུས་དེ་འདྲའི་གི་བུ་སུ་དོ་ཡ་འདྲ་བ་ཅིག་ཆགས་ཀྱི་འདུག་ཨ་ནི་གནས་ཚུལ་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ན་ངས་གོང་དུ་རགས་ཙམ་ཞིག་ངོ་སྤྲོད་བྱས་པ་ནང་བཞིན་གཅིག་སྦྱང་དུས་གཅིག་དྲན་པ་བརྗེད་འགྲོ་ཡ་ཅིག་ཡོད་རེད་བ། གནས་སྟངས་དེ་ཆགས་ཀྱི་འདུག་ད་གནས་སྟངས་དེ་ཚོ་ལ་གདོང་ལེན་བཟོ་དུས་ག་འདྲ་འདྲ་བ་རེད་ཟེར་ན། ད་གཙོ་སོ་སོ་སེམས་གསོ་བྱས། དཔེར་ན་སོ་སོ་ལ་ཏོག་ཙམ་བློ་ཁ་དམའ་བ་འདྲ་ཅིག་ཡོད་ར། དེ་ཚོ་ལ་ལྟོས་ན་ང་རང་ཏོག་ཙམ་དྲག་པ་ཡིན་བསམ་བསམ་འདྲ་པོ་ཅིག་སྤྱིར་བཏང་ང་ཚོས་སློབ་སྦྱོང་བྱེད་དུས་སོ་སོ་རང་བསམ་བཏང་ཡ་མི་འདུག་བ། སློབ་སྦྱོང་བྱེད་དུས་རང་ལ་ལྟོས་དགོས་འདུག་ལས་ཀ་བྱེད་དུས་མི་ལ་མིག་དཔེ་ལྟ་དགོས་རེད་བ། ད་སློབ་སྦྱོང་བྱེད་དུས་སོ་སོ་ག་འདྲ་ལྟ་སོ་སོ་ཁ་སང་མ་ཤེས་ཀྱི་དེ་རིང་གསར་པ་ཤེས་འདུག་ན། ད་སོ་སོ་དེ་འགྲིག་འདུག་དགོས་ར། ད་ང་ཡར་རྒྱས་འགྲོ་འདུག་སོ་ཁ་སང་ཁྱོད་མ་ཤེས་ཀྱི་དེ་རིང་གསར་པ་ཤེས་འདུག་ན། ད་སོ་སོ་སློབ་སྦྱོང་ཡར་རྒྱས་འགྲོ་བསྡད་ཡོད་ར། དེ་གི་སེམས་ཤུགས་དེ་ཁོ་སྦྱང་བ་དེ་གལ་ཆེན་པོ་རེད་འདུག་མ་གཏོགས་ཕར་ཕྱོགས་གཅིག་ལ་ལྟ་བ་ནི་མི་དབང་པོ་གི་རིག་པ་ནུས་ལྷན་འདྲ་མི་འདྲ་ཡོད་དུས་ཁ་ཤས་ཀྱིས་ཞག་པོ་བརྒྱད་སྦྱོང་བ་དང་ཁ་ཤས་ཞག་པོ་གཅིག་སྦྱོང་བ་ར། དེ་གི་ཐོག་ནས་ཨ་ནི་སེམས་ཤུགས་གཅིག་ཆག་པ་དང་གཉིས་པ་དེ་ག་རེ་རེད་ཟེར་ན། ཅིག་སོ་སོ་ངོས་ནས་ད་གདེང་ཚོད་འདྲ་ཅིག་ད་སོ་སོ་དངོས་གནས་ཅིག་མེད་ན་ཡང་ད་ངས་ཐུབ་བསམ་བསམ་འདྲ་ཅིག་དྲན་དཔེ་གལ་ཆེན་པོ་རེད་འདུག་དེ་མ་ཡིན་པ་བྱས་ན་ད་ཅིག་ད་སྐད་ཆ་སྡུག་ས་བཤད་ན་ད་ལམ་ཁ་དེ་འགྲོ་ན་མ་འགྲོ་རང་འགྲོ་རེད་བ་ལ། ད་མ་འགྲོ་ན་རང་འགྲོ་ཡོད་དུས་ད་སོ་སོ་དེ་འགྲོ་ཡག་ཆེད་དུ་དང་པོ་ཉིད་སོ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 ་གི་གདེང་ཚོད་འདྲ་པོ་ཆེ་ཅིག་བྱས། དེ་ནས་དེ་འདྲ་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད། མཐའ་མ་དེ་ག་རེ་རེད་ཟེར་ན། རྒྱུགས་སྤྲད་འགྲོ་བྱེད་དུས་ལ། དེ་ནས་ཕྱོགས་སྡོམ་ཡག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། ད་དྲི་བའི་གི་རྣམ་པ་གི་ཐོག་ནས་ཉར་གི་ཡིན་ན། ཡང་ན་གཞུང་ཚན་གི་བང་རིམ་གི་ཐོག་ནས་ས་བཅད་བང་རིམ་གི་ཐོག་ནས་དོན་དག་རྡོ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 ག་ཉར་གི་ཡིན་པ་འདྲ། མཚམས་མཚམས་དེ་འདྲ་ཡག་པོ་འདུག་དཔེ་ཆ་ཁ་ཤས་ཅིག་ང་ཚོ་ག་ཀླད་པ་ཉར་མ་ཐུབ་དེ་ག་རེ་རེད་ཟེར་ན་དཔེ་ཆ་གི་ཐ་སྙད་དེ་ཚོ་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་རྒྱུན་ཤེས་ཐ་སྙད་མ་རེད་བ། དེ་མེད་དུས་ཐ་སྙད་དེ་བློ་ལ་འཇགས་ཁག་པོ་འདུག་བ། དེ་བྱེད་དུས་ཀྱི་གཞུང་གི་དོན་དག་དེ་ནམ་རྒྱུན་ང་རང་ཚོ་ཁ་སྐད་ཁུར་ཀླད་པ་ཉར་ནས་དེ་འདྲ་དཔེ་ཡག་པོ་འདུག་ལགས་འོང་དགེ་བཤེས་ལགས། ད་དེ་ནས་ད་ལྟ་དགེ་ལུགས་ཀྱི་རྒྱུགས་སྤྲོད་དམིགས་བསལ་དགེ་བཤེས་ལྷ་རམས་པ་གི་རྒྱུགས་སྤྲོད་སྒང་ལ་སླེབས་དུས་ཙམ་པ་ལ་ད་དམིགས་བསལ་སྐུ་ངལ་ག་ཚོད་ཡོད་མེད་སྒང་ལ་རྒན་ལགས་ཀྱིས་མང་པོ་གསུངས་གནང་སོང་། དེ་ཡིན་དུས་ཙམ་པ་ད་སྐུ་ལས་དེ་ག་སྐྱོན་བྱས་མཐའ་མ་དེ་ལ་ཡང་ཁྱེད་རྣམ་པ་ཕྱག་འཁྱེར་ཞིག་རག་གི་ཡོད་རེད། ད་ཕྱག་འཁྱེར་དེ་འདྲ་ཞིག་མཚོན་པ་ཡིན་ན་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་དང་ད་ག་ནང་བཞིན་གྱི་ད་གདན་ས་གསུམ་གྱི་ཐོག་ནས་ད་ཡིན་ད་ཡིན་མཐོང་ཆེན་ཞེ་པོ་ཞིག་སྤྲད་གནང་གི་ཡོད་རེད་པ། ད་ཡིན་པའི་ནས་ལས། དེ་གི་ཕྱག་འཁྱེར་དེ་གི་རྒྱལ་སྤྱིའི་ནང་ལོགས་ལ་ཡང་མཐོང་ག་ཚོད་ཙམ་ཞིག་ཡོད་མེད་དང་། ཨ་ནི་དེ་ཡི་རྒན་ལགས་ཁྱེད་རང་གི་དེའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་པས། ད་ལྷ་རམས་དེ་ད་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ད་ལྷ་རམས་དེ་ཚད་མཐོ་ཤོས་ཀྱི་ད་གནས་ཚད་ག་རེ་ཟེར་དེ་ཡོན་གནས་འདྲ་པོ་ཅིག་རེད། སློབ་སྦྱོང་གི་གནས་ཚད་ཀྱི་ད་ཟེར་ན་ངོས་འཛིན་གྱི་ཕྱག་ལག་ཁྱེར་འདྲ་པོ་ཅིག་རེད། ད་ཆོས་བརྒྱུད་གཞན་པ་ཡིན་ན་མཁན་པོ་ལབ་ཀྱི་ཡོད་རེད། ད་ང་ཚོ་དགེ་ལུགས་ཀྱི་ཕྱོགས་ནས་ན་དགེ་བཤེས་ལྷ་རམས་ལབ་ཀྱི་ཡོད་རེད། ད་ཡིན་རྒྱུ་ག་རེ་རེད་ཟེར་ན་ལྷ་རམས་ལབ་དགོས་ག་རེ་ཟེར་ན་ལྷ་ལྡན་སྨོན་ལམ་ཆེན་པོའི་གི་རབ་འབྱམས་པའི་དམ་བཅའ་ལབ་ཀྱི་ཡོད་རེད། ད་ལྷ་ལྡན་སྨོན་ལམ་ཆེན་པོ་དམ་བཅའ་བཞག་མཁན་གྱི་གཞུང་བཀའ་གདམས་ལྔ་རབ་འབྱམས་པ་ཅིག་གི་མིང་རེད། ད་དེ་འདྲ་བྱེད་དུས་ད་དེ་ད་ལྟ་གི་རྒྱལ་སྤྱི་ནང་ལ་མཐོང་ཟེར་ན་ད་ང་ཚོ་རྒྱ་གར་ནང་ལོགས་ཡིན་ན་ངོས་ལེན་བྱེད་མཁན་ད་ཝཱ་ར་ཎ་སིའི་སློབ་གྲྭ་ཡིན་ན་ངོས་ལེན་བྱེད་ཀྱི་ཡོད་རེད། ག་ཚོད་ཀྱི་ལག་ཁྱེར་དེ་ཁོས་ད་དེ་དེ་ཤེས་ཡོན་དེ་དང་གནས་བབ་དང་མཐུན་པའི་གི་ག་རེ་རེད་ཟེར་ན་ང་ཚོ་ད་ཅིག་ཆེ་མཐོང་ཡིན་ན་རེད་ཅིག་ཐོབ་དགོས་ས་ཟེར་གི་ར། ད་ལས་ཀ་དེ་སྤྲད་ཐུབ་བར་ད། ཨ་ནི་ཕྱི་ལོགས་ཁ་ལ་ད་ཕྱི་རྒྱལ་ཁ་ལ་ད་ང་ཚོ་གི་དེ་རྒྱལ་སྤྱི་རང་བཞིན་ལྡན་པའི་གི་ག་རེ་ཟེར་ལག་ཁྱེར་ཅིག་མ་ཡིན་པ་ཡིན་དུས་ཁོ་སློབ་གྲྭ་ཚང་མ་ནང་ལ་ངོས་ལེན་བྱེད་རེད་ཟེར་དེ་དཀའ་མོ་འདྲ་ཆགས་ནས་ཟེར། ཡིན་ན་ལག་ཁྱེར་དེ་ཁོ་ཕྱི་རྒྱལ་འགྲོ་དུས་ཕྱི་རྒྱལ་གྱི་གཙུག་ལག་སློབ་ཆེན་ཁ་ཤས་ཀྱིས་དེ་ཁོ་རང་རང་གི་ཡང་ག་རེ་ཟེར་དགོས་ད་ནང་བོད་བརྒྱུད་ནང་བསྟན་འབུམ་རམས་པའི་ལག་ཁྱེར་ངོས་འཛིན་ཐོབ་ནས་དེ་ཡི་ཐོག་ནས་མི་ཅིག་སློབ་སྦྱོང་བྱེད་ཡ་ད་ཅིག་དགེ་རྒན་བྱེད་ལ་སོགས་པ་དེ་འདྲ་གོ་སྐབས་རག་དགོས་ཟེར། ད་དེ་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ང་ཚོ་ད་ལྟ་ལག་ཁྱེར་ད་ལྟ་ང་ཚོ་ཅིག་གི་སྦྱོང་རྒྱུ་དེ་ཅིག་གནའ་བོ་སྲོལ་རྒྱུན་གྱི་སློབ་སྦྱོང་ཅིག་རེད། ང་ཚོ་སྦྱོང་ཡ་གི་དམིགས་ཡུལ་དེ་ཡང་ཅིག་འཇིག་རྟེན་ཕར་ཕྱོགས་ཀྱི་ག་རེ་ཟེར་དགོས་ད་ཐར་པ་ཐམས་ཅད་མཁྱེན་པ་དོན་ཡོད་སྒྲུབ་ཡ་ཅིག་རེད། ཡིན་ན་ཡང་ང་ཚོ་དེ་ད་ལྟ་གང་ལྟར་ང་ཚོ་ད་ལྟ་དུས་རབས་འདི་ནང་ལ་འཚོ་བསྡད་ཡོད་ར། ང་ཚོ་གི་ད་ལྟ་གི་ཤེས་ཡོན་དེ་ཡང་དུས་ག་རེ་ཟེར་དགོས་ད་ང་ཤེས་ཡོན་གྱི་ལམ་སྲོལ་འདི་ལ་དུས་རབས་དེ་དང་མཐུན་ནས་འགྲོ་དགོས་ར། དེ་འགྲོ་དགོས་པ་ཡིན་དུས་ང་ཚོ་གི་ཤེས་ཡོན་དེ་གི་དཀའ་ལས་དང་མཐུན་པ་དེ་གི་སློབ་སྦྱོང་གི་གནས་ཚད་དང་མཐུན་པའི་གི་ཨ་ནི་ག་རེ་ཟེར་དགོས་ད་ལག་ཁྱེར་ཅིག་ཟེར་དགོས་ར། ད་རྒྱལ་སྤྱི་ངོས་འཛིན་ཐུབ་པའི་གི་ག་རེ་ཟེར་ལག་ཁྱེར་ཅིག་བཟོ་ཡ་ངོས་འཛིན་གྱི་ཅིག་ཡོང་ཡ་གི་ཆེད་དུ་ཨ་ནི་ང་ཚོ་གི་ཅིག་དགོན་པ་ཁག་གི་ཡིན་ན་མཐོ་སློབ་ཁག་ད་ཚོ་མཉམ་འབྲེལ་གྱི་ཐོག་ནས་ཡང་རེད་བ། ད་ཅིག་ལག་ཁྱེར་ཅིག་བཟོ་ཡ་འདུག་པས། ཡང་ན་མཐོ་སློབ་ཁག་ནས་སྡེ་ཚན་ཅིག་མར་ལེན་ཡིན་ནས་ཨ་ནི་ང་ཚོ་སྡེ་ཚན་ཅིག་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཡང་བོད་ག་རེ་ཟེར་དགོས་ད་དེ་ཡི་ཐོག་ལ་ང་ཚོ་གི་ཡང་ན་ཅིག་མཐའ་མ་རྒྱུགས་སྤྲད་དེ་ཁོ་ཚོ་ལ་སྤྲད་དགོས་ན་འདྲ། དེ་འདྲ་གི་ཐོག་ནས་ལྷ་རམས་ཀྱི་གནས་ཚུལ་མཐུན་པའི་ངོས་འཛིན་བྱེད་ཡ་ར་དེ་འདྲ་འདྲ་བོ་ཅིག་ལྟ་རོགས་བྱས་ན་དངོས་གནས་ཅིག་སྤྱིའི་ནང་ནས་ག་རེ་རེད་ཟེར་ན་ང་ཚོ་གི་ང་རང་ཚོ་གི་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་སློབ་སྦྱོང་ཟེར་ན་མི་འདུག་ཆོས་ལུགས་ཀྱི་སློབ་སྦྱོང་ཅིག་ཡོད་ར། ད་དེ་སྤྱི་ཚོགས་ནང་མུ་མཐུད་གནས་ཡ་གི་ལ་ཕན་ཐོགས་ཆེན་པོ་ཡོད་ས་དྲན། ག་རེ་བྱས་རེད་ཟེར་ན་གལ་སྲིད་ཀྱི་ལག་ཁྱེར་དེ་ཆེ་མཐོང་ཡོད་པ་ཡིན་ན། ད་དེང་སང་ཅི་ད་མི་དེ་ཚོ་གི་ཅི་ད་མི་གི་མི་ཚེ་གི་སྙིང་པོ་འདྲ་བོ་དང་ག་རེ་ཟས་གོས་གནས་མལ་གྱི་ཆེད་དུ་རེད་བ། ད་དེ་ཚོ་གི་ཡིན་དུས་ད་དེ་གི་ཐོག་ནས་ཅི་ལག་ཁྱེར་དེ་གི་བརྒྱུད་ནས་ང་ཚོ་ལ་འཚོ་བ་གི་ ཐོག་ནས་གནས་སྐབས་ནས་འཇིག་རྟེན་ག་རེ་ཟེར་ནས་ཉིན་རེ་ཉིན་རེ་གི་འཚོ་བ་དང་ཁེ་ཕན་མང་པོ་ཅིག་རག་པ་ཡིན་ན། ཨ་ནི་དགོན་པ་ནང་ལ་འཛུལ་མཁན་གྱི་འཚོ་བ་གི་ཆེད་དུ་དགོས་ཡིན་ན་རེད། ད་ལག་ཆ་དེ་གི་ཆེད་དུ་ཡང་འཛུལ་མཁན་ཡང་རག་གི་རེད་བསམ་གི་འདུག་ད་དེ་ལ་འཛུལ་ཚེ་སློབ་སྦྱོང་ཅིག་བྱས་ཚར་འོང་ན་ཨ་ནི་ག་རེ་རེད་ཟེར་ན་ཁོ་སློབ་སྦྱོང་དེ་གི་བྲོ་བ་འདྲ་ཡི་མྱོང་འོང་དུས་དེ་ནས་ད་དེ་ཚེ་འདི་ཕྱི་གཉིས་ལ་བེད་སྤྱོད་གཏོང་ཡ་ང་རང་ཚོ་དགོན་པའི་གི་ག་རེ་ཟེར་དགོས་རེད། ད་ཅིག་དམིགས་ཡུལ་དང་མཐུན་པ་ཟེར་ན་མི་འདུག་གཞུང་ཆེན་རང་གི་དམིགས་ཡུལ་དང་མཐུན་པ་ང་ཚོ་ཅིག་ད་ག་རེ་ཟེར་དགོས་རེད། འཇིག་རྟེན་སྤངས་ཐར་པ་སྒྲུབ་ཡ་ཟེར་ན་འགྲིག་གི་འདུག་དེ་ཚོ་གི་ཐོག་ལ་ཡང་ཅིག་ད་ག་རེ་ཟེར་དགོས་རེད། ད་དམིགས་ཡུལ་དང་འགྲོ་ར། ད་གང་ཐོག་ཐོག་ཅི་ནས་ཡིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་གནས་ཡིན་ན་རེད། དེ་ནི་དགོན་པ་ནས་ཞུགས་མཁན་ཡིན་ན་རེད། ད་ག་ནང་གི་གཞིས་ཁོངས་འཛུལ་ཞུགས་བྱེད་མཁན་གྱི་གྲྭ་པ་ཡིན་ན་རེད། ད་ག་ནང་བཞིན་ཞུགས་ཚར་དུས་ཁོ་ད་ཆོས་ཀྱི་སློབ་སྦྱོང་དེ་རག་ཚར་དུས་ཨ་ནི་ཆོས་ལུགས་ཀྱི་བསླབ་བྱ་དེ་གི་དབང་གིས་ད་ཁོ་རང་མི་ག་རེ་ཟེར་དགོས་རེད། ད་ཆོས་ཀྱི་དམིགས་ཡུལ་ཁོ་རང་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་ཡ་གི་ལམ་ཁ་ཟེར་ན་མི་འདུག་དེ་ཚོ་གི་ཅིག་བསམ་བློ་དེ་རང་བཞིན་སླེབས་ཡོད་ར། དེ་འདྲའི་ཆགས་ས་རེད་བསམ་གི། ད་རྡོག་རྡོག་བྱས་པ་ཡིན་ན་ལག་ཆ་དེ་གི་ཆེ་མཐོང་ཞིག་བཟོ་ཐུབ་ན་དགེ་ཕན་དེ་འདྲ་ཡོད་ས་རེད་བསམ་གི་འདུག་ནའོ་དགེ་ལགས། ད་དགེ་བཤེས་ལགས་འདྲ་ཞིག་མཚོན་པ་ཡིན་པ་ཡིན་ན་ད་ལྟ་དགེ་བཤེས་ལྷ་རམས་པ་ཐོན་ཚར་བའི་རྗེས་ལ་ཡ་ཅིག་འདི་ཞུ་ཡ་ཡིན། དགེ་ལགས་འདྲ་ཡིན་པ་ཡིན་ན་ད་དགེ་བཤེས་ལགས་གཅིག་པོ་མིན་པ་ད་ག་ནང་བཞིན་གྱི་རྩོམ་པ་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ཉེ་ཆར་དགེ་ལགས་ཀྱིས་དེབ་ད་ལྟ་འདི་ཉིད་གཉིས་བཏོན་པ་ཕུད་པའི་གི་ད་དེ་གོང་ལ་དགེ་ལགས་ཀྱིས་ཕྱག་དཔེ་མང་པོ་ཅིག་བརྩམས་གནང་ཤག་དེ་ཡིན་དུས་ད་ཐོག་མ་དེ་དགེ་ལགས་ཀྱིས་ང་ཚོ་ཡ་ཕྱག་དཔེ་ད་ལྟ་རྩོམ་བྱ་རྒྱུ་དེ་ཚོ་ནང་ལོགས་ནས་དགེ་ལགས་ཀྱིས་ད་རོབ་ཙམ་ཞིག་ངོ་སྤྲོད་གནང་དང་། རེད། ད་ང་ཚོ་གི་སྤྱིར་བཏང་དགོན་པ་གི་སློབ་སྦྱོང་གཙོ་བོ་འདྲ་བོ་དེ་ད་གཞུང་ཆེན་སློབ་སྦྱོང་བྱས་རེད་བ་ལ། ཡིན་ན་ཡང་ད་དེ་ཞོར་དུ་ཐ་སྙད་རིག་གནས་འདྲ་བོ་དོ་སྣང་བྱས། དེ་ནི་ང་ཚོ་བར་སྐོར་གྱི་ཅིག་རྩོམ་རིག་ལ་དབྱིངས་འདྲ་བྱུང་། དེ་ནི་ང་ཚོ་གཙོ་བོ་འདྲ་བོ་དེ་དེ་དུས་ང་ཚོ་གི་རྩོམ་རིག་གི་དབྱིངས་བྱུང་ནས་ལོ་ཁ་ཤས་ཀྱི་རྗེས་ལ་དྲ་རྒྱ་ལམ་ལུགས་དར་སོང་བ་ལ། ཨ་ནི་དེའི་ཐོག་ནས་དྲ་རྒྱ་གི་ཐོག་ནས་ང་ཚོ་རྩོམ་རིག་བོད་ཕྱི་ནང་གཉིས་ཀྱི་དྲ་རྒྱ་གི་རྩོམ་རིག་མང་པོ་རྩོམ་ཡིག་མང་པོ་ཅིག་སྤེལ་བ་རེད། ད་ཅིག་སྙན་ངག་ཡིན་ན་རེད། སྒྲུང་གཏམ་ཡིན་ན་རེད། སྤྱི་ཚོགས་དཔྱད་བརྗོད་ཡིན་ན་རེད། ད་ལོ་རྒྱུས་ཡིན་ན་རེད། དཔྱད་བརྗོད་ཡིན་ན་མང་པོ་ཅིག་སྤེལ་རེད། ཨ་ནི་ང་2017ལོ་ཟེར་དུས་ང་རང་ཚོ་ཆུང་ཆུང་འདྲ་བོ་རེད་དོ། དེའི་སྐབས་སུ་ང་ཚོ་ལོ་ཆུང་ཆུང་འདྲ་བོ་རེད་དོ། དེ་ལོ་ཆུང་ཆུང་ཟིག་རེད། ད་དེ་དུས་སྐབས་སུ་ང་ཚོ་ཅིག་སྣང་བ་དར་ཡོད་དུས་ཚོད་ལོ། དེ་ནི་ང་ཡང་དེ་དུས་སྐབས་སུ་ང་ཚོ་རོགས་པ་ཡི་མཉམ་དུ་ལོ་ང་ཚོ་ང་སྙན་ངག་དེབ་ཅིག་བཏོན་པ་རེད། ཨ་ནི་དེའི་རྗེས་ལ་ང་རང་རོགས་པ་ཅིག་ཁ་ཤས་དང་མཉམ་འབྲེལ་གྱི་ཐོག་ནས་ང་ཚོ་ཕ་ཡུལ་ལོ་རྒྱུས་ཞིབ་འཇུག་གི་དེབ་ཅིག་བཟོས་རེད། ད་ལྟ་པར་སྐྲུན་ཡོད་མ་རེད། གནས་སྟངས་ཁ་ཤས་ཅིག་གི་ཐོག་ད་ལྟ་ང་ཚོ་པར་སྐྲུན་ཡང་ལྷག་བསྡད་ཡོད་རེད། དེ་ནས་དེ་གཅིག་རེད། གཉིས་པ་ད་ལྟ་དེ་ད་ལྟ་དེ་རིགས་དེ་གཉིས་དེ་རེད། གཞུང་སྐོར་ལ་ཡང་བསྐྱར་ང་གཞུང་སྐོར་ད་ལྟ་དེ་གཅིག་ཕལ་ཆེར་གྲུབ་ཚར་འགྲོ་འདྲ་ཅིག་ཡིན། ད་ཆོས་དུང་འདྲ་བོ་ཡིན་ན་དེ་དྲུག་འདྲ་བོ་བརྩིས་འགྲིག་ས་རེད། དེ་ནས་དེའི་ནང་ལ་མ་ཚུད་མཁན་ང་ག་རེ་འདྲ་ཡོད་རེད་ཟེར་ན། དྲ་ལམ་ཁག་ལ་ཡིན་ན་ང་སྤྱི་ཚོགས་དཔྱད་བརྗོད་ཡིན་ན་རེད། དེ་ནང་བཞིན་གྱི་ལོ་རྒྱུས་དཔྱད་བརྗོད་འདྲ་བོ་དེ་འདྲ་ཁ་ཤས་སྤེལ་མྱོང་ཡོད། ལྷག་པར་དུ་ང་རང་གི་གཞས་མང་པོ་ཅིག་བྲིས་མྱོང་ཡོད། གཞས་ཀྱི་གཞས་ཚིག་ཡོད་རེད་བ་ལ། དེ་བོད་ནང་ལ་ཚང་མ་བོད་ནང་ལ་རེད། འོ་དེ་འདྲ་འདྲ་ཅིག་ལ། ནའོ་དགེ་ལགས། ད་དེ་ནས་ད་ལྟ་དགེ་ལགས་ཀྱིས་གསུངས་པ་ནང་བཞིན་གྱི་གོང་དུ་དེབ་མང་པོ་གསུངས་པ་ནང་ནས་ད་ལྟ་འདི་དགེ་ལགས་ཀྱིས་འདི་རྩོམ་བཞག་རྒྱུ་གཉིས་འདི་ད་ལྟ་གཞུང་ཆེན་བཀའ་པོད་ལྔའི་ནང་ནས་དབུ་མ་དང་འབྲེལ་བའི་ཐོག་ལ་ཡ་དུ་ཕྱག་དཔེ་གཉིས་དུ་བརྩམས་གནང་འདུག་བ། ད་དགེ་ལགས་ཀྱིས་སྤྱིར་བཏང་ང་ཚོ་ད་ལྟ་དབུ་མ་དེ་གཞུང་ཆེན་དེ་དག་ནང་ལས་ནས་ཅིག་དཀའ་གནད་ཆེ་བ་འདྲ་ཅིག་གཟིགས་གནང་བྱས་བརྩམས་གནང་བ་རེད་པས། ཡང་ན་རྒྱུ་མཚན་གཞན་པ་ག་རེ་རེད་བརྩིས་ནས་ད་བརྗོད་གཞི་འདི་བདམས་གནང་བ་རེད་པས་ཞུ་ཡ་ཡིན། ད་ནང་བཞིན་ད་ལྟ་དགེ་ལགས་ཀྱིས་སྤྱིར་བཏང་མ་འོངས་པ་ལ་ཅིག་ཡོད་གསུངས་སོང་། ཡིན་པས་ནས་ད་མ་འོངས་པར་ཡང་གཞུང་ཆེན་གཞན་པ་དེ་ཚོ་སྒང་ལ་ཡ་ཅིག་འབྲེལ་བ་བརྩམས་གནང་ཡ་དེ་འདྲ་ཡོད་པས་ཞུ་ཡ་ཡིན། ལགས་སོ། དེ་ནས་ད་དབུ་མ་ཟེར་གྱི་འདི་ད་ང་ཚོ་གི་གཞུང་པོ་ཏི་ལྔ་ནང་དུ་གལ་ཆེ་ཤོས་འདྲ་པོ་ཅིག་རེད། སྤྱིར་བཏང་དབུ་མ་ལ་དེ་དཀྱིལ་མ་འདྲ་ཅིག་ལབ་པ་རེད་བ་ལ། དཀྱིལ་མ་དེ་གོ་བ་གང་འདྲ་ཅིག་རེད་ཟེར་ན། གལ་སྲིད་ཁྱེད་རང་འདྲ་པོ་ལ་སྒོར་མོ་50000འདྲ་པོ་ཅིག་ཡོད་པ་ཡིན་ན། མི་གཅིག་གིས་60000སླེབས་ལབ་ཟེར་ན་དེ་མཐའ་གཅིག་ཆགས་ཡོད་རེད། གཡས་ཕྱོགས་གཅིག་ཆགས་ཡོད་རེད་ད། ཁྱོད་ལ་20000གཅིག་མ་གཏོགས་མི་ལུས་འདུག་ན། དེ་ཕྱོགས་གཅིག་ཆགས་ཡོད་རེད་ད། དེ་ཕྱོགས་དེ་གཉིས་ཀ་མ་རེད། ཁྱོད་རང་ལ་50000དངོས་གནས་འདུག་ལབ་ཡ་ཅིག་ཡོད་རེད། ད་དཀྱིལ་མ་ཆགས་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་དབུ་མ་ཟེར་གྱི་དེ་ག་རེ་ཟེར་དགོས་རེད་ཟེར་ན། བདེན་པ་ཡོད་ལུགས་ཡོད་སྟངས་གནས་ལུགས་ཟེར་གྱི་ཡོད་རེད་ད། ཡོད་སྟངས་དེ་གོ་བ་དེ་འདྲ་འདྲ་པོ་ཅིག་རེད། དེ་འདྲ་བྱེད་དུས་ང་ཚོ་གི་ཅིག་ཆོས་ལུགས་ཡིན་ན་རེད། གྲུབ་མཐའ་ཡིན་ན་རེད། ད་ཅིག་ནུབ་ཕྱོགས་ཀྱི་མཚན་ཉིད་ཀྱི་ལྟ་གྲུབ་སྨྲ་བ་ཡིན་ན་རེད། ད་ག་ནང་གི་ཤར་ཕྱོགས་ཀྱི་ཡིན་ན་རེད། ད་ག་ང་རྒྱ་གར་ནང་ལོགས་ཀྱི་ལྟ་གྲུབ་ཡིན་ན་རེད། ཁོ་ཚང་མ་གི་དཀའ་ལས་དེ་ག་རེ་ཡོད། ཆོས་ལུགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་དེ་ཚོ་ཡོད་རེད་བ་ལ། དེ་ཚང་མ་གི་བདེན་པ་དེ་ཚོ་ཡོད་རེད། གནས་ཚུལ་ངོ་མ་དེ། ང་ཚོ་མི་ཚང་མ་གི་ཅིག་གནས་ཚུལ་དེ་མི་ཤེས་པ་ཡིན་དུས། དེ་ནས་ང་ཚོ་ལ་ཅིག་དགའ་སྐྱོ་ཆགས་སྡང་གི་གནས་ཚུལ་མང་པོ་ཅིག་བྱུང་། དགའ་སྐྱོ་ཆགས་སྡང་དེའི་དབང་གིས་ང་ཚོ་ལས་ཀ་ནོར་འཁྲུལ་མང་པོ་ཅིག་བྱས་ནས་ང་ཚོ་མི་གི་ཉིན་རེ་ཉིན་རེ་དཀའ་ངལ་མང་པོ་བྱུང་གི་རེད། དཀའ་ངལ་དེ་གི་འབྱུང་རྩ་འདྲ་པོ་དེ་བདེན་པ་དེ་ངོ་མ་དེ་ཧ་མི་གོ་གི། བདེན་པ་དེ་ཧ་མི་གོ་གི་བ་ཡིན་ཙང་རེད་ཟེར། བདེན་པ་འཚོལ་སྟངས་ཀྱི་རྣམ་གཞག་མང་པོ་ཅིག་གསུངས་ཡོད་རེད། ད་དཔེར་ན་འདས་པ་གི་མུ་སྟེགས་པ་གི་གཞུང་དེ་ཚོ་ཡིན་ན་བདེན་པ་ཁ་ཤས་ཀྱིས་སྤྱི་གཙོ་བོ་ཟེར་མཁན་དེ་སྤྱི་གཙོ་བོ་ཟེར་གྱི་ཡོད་རེད། དེ་བདེན་པ་རེད་ཟེར་ཡ་འདྲ་བོ། ཁ་ཤས་ཀྱིས་ང་ཚོ་མི་ཟེར་མཁན་དེ་ཅིག་འགྱུར་བ་འགྲོ་རྒྱུ་མེད་མཁན་གྱི་གང་ཟག་རྟག་པ་རེད་ཟེར་ཡ་འདྲ་བོ། དེ་འདྲ་ཁོ་རྡོག་རྡོག་ཁ་ཤས་རྡོག་རྡོག་འཚོལ་གི་དེ་བདེན་པ་ཞིག་འཚོལ་དགོས་རེད། དེ་དཔེ་ག་འདྲ་ཅིག་ང་ཚོ་དེང་སང་གི་དཔེ་ག་འདྲ་བཞག་ཆོག་གི་ཟེར་ན། ང་ནི་དཔེ་བཞག་པ་ཡིན་ན། སྤུ་གུ་ཆུང་ཆུང་འདྲ་བོ་ཅིག་ཡིན་ན། དཔེར་ན་ལོ་3-4ཡིན་ན་ཁོ་ལ་ཅིག་རྩེད་མོ་རྩེ་ས་མོ་ཊ་ཆུང་ཆུང་འདྲ་མེ་མདའ་འདྲ་བཞག་པ་ཡིན་ན། ཁོ་དེ་ཚོ་གི་ཅིག་མེ་མདའ་དངོས་གནས་ཡིན་པའི་འདུ་ཤེས་ཡོད་རེད། ཁོ་དེ་ཅིག་ཁོའི་ལག་པ་ནས་ཅིག་མོ་ཊ་འདྲ་བོ་ཅིག་འཕྲོག་སོང་ན། མོ་ཊ་ད་ལྟ་ང་ཚོ་མོ་ཊ་འཕྲོག་ཡ་གི་ཁོ་ཚོ་ལ་ག་རེ་ཟེར་ན་ཅིག་སེམས་ནང་ལ་ཚོར་བ་དང་ཅིག་དགའ་སྐྱོ་ཆགས་སྡང་དེ་འདྲ་མོ་ཊ་དེ་ཆུང་ཆུང་རྩེད་མོ་རྩེ་ས་རྩེད་ཆས་ཀྱི་མོ་ཊ་དེ་རག་སོང་ན། ཁོ་དེ་ ད་ག་རང་མོ་ཊ་དངོས་གནས་རག་ཡས་ཀྱི་དགའ་བ་ཡོད་རེད། དེ་ག་རེ་བྱས་ནས་སླེབས་ཡོད་རེད་ཟེར་ན། ཁོས་མོ་ཊ་དེ་ད་ལྟ་རྩེད་ཆས་མོ་ཊ་དེ་མོ་ཊ་ངོ་མ་ཡིན་པ་ངོ་མ་ཤེས་པ་ཡིན་ཙང་ཁོ་ལ་ནོར་འཁྲུལ་གྱི་བསམ་བློ་འདུག་དེ་ཡི་ཐོག་ལ་ཁོ་དཀའ་ངལ་ཡོང་གི་ཡོད་རེད། གལ་སྲིད་ཁོ་ལ་མོ་ཊ་དེ་ཁྱོད་རང་དེ་མོ་ཊ་དེ་ལོ་ཡི་ནར་སོན་མོ་ཊ་དེ་མོ་ཊ་ཡིན་པ་ཧ་གོ་འོང་དུས། མོ་ཊ་དེ་རྩེད་ཆས་མོ་ཊ་དེ་མོ་ཊ་མ་ཡིན་པ་ཧ་གོ་འོང་དུས་ཁོ་ལ་དཀའ་ངལ་དེ་མི་འདུག་བ། དེ་ནང་བཞིན་ང་ཚོ་གི་ད་ལྟ་ཅིག་ད་ལྟ་ང་ཚོ་ཅིག་གི་བསམ་བློ་བཏང་སྟངས་དང་བྱ་བ་བྱེད་སྟངས་མང་པོ་ཅིག་དེ་གནས་ཚུལ་ངོ་མ་དེ་ཧ་མ་གོ་བ་ཡིན་དུས། དེ་ནས་ག་རེ་རེད་ཟེར་ན་དཀའ་ངལ་དེ་ཡོང་གི་རེད་ཟེར་གི། ད་གནས་ཚུལ་དེ་ག་རེ་བྱུང་ག་རེ་ཟེར་དབུ་མ་ནས་བཤད་ཡོད་ད། དེ་བྱེད་དུས་དབུ་མ་དེ་གལ་ཆེ་ཤོས་དེ་འདྲ་འདྲ་ཆགས་ཡོད་ད། ད་ཡིན་ན་ཡང་ངས་དེ་གཙང་ཡས་དེ་ནི་བསམ་དེ་འདྲ་གི་འདང་བཞག་ཅེས་ཟེར་མ་རེད། ང་ཚོ་ད་ལྟ་དེ་ངེད་ཀྱི་དེ་དེ་ག་རེ་རེད་ཟེར་ན་རིགས་ཚོགས་ལྔ་ནང་ལོགས་ཀྱི་རྩ་ཤེ་འདྲ་བ་ཡིན་ན་ད་འགྲེལ་པ་མང་པོ་ཡོད་རེད་ད། བོད་ཀྱི་ད་ལྟ་འགྲེལ་པ་དཔེ་མང་པོ་རེད་ད། ཆོས་བརྒྱུད་རིས་མེད་ཀྱི་འགྲེལ་པ་མང་པོ་རེད། ཡིན་ན་ཡང་ད་ལྟ་གི་རིགས་ཚོགས་ལྷག་མ་གསུམ་དེ། བཞི་དེ་གི་འགྲེལ་པ་ཉུང་ཉུང་། ལྷག་པར་དེ་ནང་ལོགས་ལ་ཅིག་ཞི་མི་དང་ཐ་ཟེར་ཡ་འདི་རྩོད་ཟློག་ཟེར་འདི་བོད་འགྲེལ་ཧ་ལམ་གི་ཉུང་ཉུང་འདྲ་བོ་རེད་ད། གཅིག་གཉིས་ཙམ་མེད་མཁན་འདྲ་བོ་རེད། དེ་བྱས་ཏེ་ངས་དེ་གདམ་དགོས་ཡ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་གི་ཅིག་རི་བོ་དགེ་ལུགས་པ་གི་ལྷ་རམས་འཛིན་གྲྭ་ནས་གི་རིགས་ཚོགས་དྲུག་དེ་མཚོན་པའི་གི་ད་ལྟ་རྒྱ་གཞུང་མང་པོ་ཅིག་ང་ཚོ་སློབ་ཚན་ལ་བཙུགས། ད་ལྟ་རྒྱ་གཞུང་གི་བསྟན་པ་འདྲ་བོ་དེ་ཅིག་སྔ་མ་ང་ཚོ་ཆོས་གཞུང་དུ་བཞག་བཞག་ཡ་གི་ཆོས་འདི་ཁ་བཤད་མ་མྱོང་བས་ཟེར་ན་ད་ལྟ་རྫུན་མ་ཡིན་གྱི་རེད་མ་གཏོགས། གང་ལྟར་ཡང་ཅིག་ཚུལ་ནི་མི་རྟག་ཅིག་གི་དཔེ་ཆ་མང་པོ་ཅིག་ཡོད་རེད་བ་ལ། ད་དེ་དེང་སང་རི་བོ་དགེ་ལུགས་པ་གི་རྒྱུགས་སྤྲོད་ནང་ལ་བཙུགས། དེ་གི་འཆད་ཉན་གྱི་བསྟན་པ་དེ་དར་གི་ཡོད། དར་བཅུག་ཡོད་རེད། ད་ཅིག་ལམ་སྲོལ་འདྲ་པོ་དེ། དེ་བྱས་ཏེ་ང་དེ་གི་ད་འགྲེལ་པ་ནས་བྲིས་རེད། ད་དེ་ཚོ་གི་ཅིག་ཟེར་བ་ར། ད་ཅིག་འགྲེལ་པ་དཀོན་པོ་རེད། དེ་འདྲ་ཅིག་ད་ནི་དེ་ད་ཡས་ལ་ཅིག་ག་རེ་ཟེར་དགོས། ད་ཅིག་ཞབས་ཕྱི་འདྲ་འགྲོ་ཡས་ཟེར་གི་རེད་པས། ད་ག་རེ་ཟེར་ན་ཅིག་དེ་འདྲ་འདྲ་བའི་བསམ་བཏང་ནས་ད་བྲིས་བཞག་དེ་འདྲ་རེད་ཞིག་ལ། ལགས་འོང་གི་ལགས། མ་འོངས་པ་ལ་ཡང་། མ་འོངས་པ་ལ་ད་ང་ད་ལྟ་ཅིག་བྲིས་འདོད་ཡོད་རེད། ད་འདི་གཞུང་ཆེན་སྐོར་ལ་ད་ལྟ་ཅིག་བསྡད་ཅིག་བྲིས་འདོད་ཡོད་རེད། ད་འདི་ད་ཅིག་བྱས་ན་མགྱོགས་པོ་ཐོན་ཡོང་ཅིག་ལགས་སོ། ལགས་འོང་གི་ལགས། ད་དེ་ནས་རྒན་ལགས་ཡིས་ད་ལྟ་རྩོམ་བཞག་རྒྱུ་གི་གཞུང་འགྲེལ་དེ་ད་གཞན་པ་དང་མ་འདྲ་བའི་ཅིག་ཁྱད་ཆོས་གཙོ་བོ་འདྲ་བོ་དེ་ད་ལྟ་རྒན་ལགས་ཡིས་དེ་ཅིག་གསུངས་གནང་བསམ། དེ་སྒང་ལ་ཡང་ཨ་ནི་ཡང་དམིགས་བསལ་ཅིག་ཁྱད་ཆོས་ག་རེ་ཡོད་མེད་དང་། ད་ག་ནང་བཞིན་གྱི་སྤྱིར་བཏང་ད་དགེ་ལུགས་རྒྱུགས་སྤྲོད་ལབ་དུས་ད་ལྟ་གོང་ལ་རྒན་ལགས་མང་པོ་ཞུས་གནང་སོང་། ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་རྒན་ལགས་ཀྱིས་ད་ལྟ་ཕལ་ཆེར་ཕྱག་དེབ་དེ་ཉིད་རྩོམ་གནང་དུས་ཕལ་ཆེར་རྒྱུགས་སྤྲོད་ཀྱི་བརྒྱུད་རིམ་སྐབས་སུ་འདུག་བརྩམས་གནང་བ་ཞིག་རེད་ཤག་དེ་ཡིན་དུས་ད་མི་ཚོ་ཡིན་ན་ད་དགེ་ལུགས་རྒྱུགས་སྤྲོད་ཁོ་རང་ལ་ཡང་ཞེ་པོ་ཅིག་སྐད་ཤོར་བསྡད་གནས་སྟངས་ཆགས་བསྡད་ཡོད་དུས། ད་རྒན་ལགས་འདི་མཉམ་དུ་ཡང་ཕྱག་དཔེ་བརྩམས་བྱེད་དུས་ཙམ་པ་དམིགས་བསལ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་བསམ་གྱི་འདུག་དེ་རྒན་ལགས་ཀྱིས་གདོང་ལེན་ག་འདྲ་གནང་ཡིན་པས། དེ་ད་ངེད་ཀྱི་དེབ་དེ་གི་ཁྱད་ཆོས་འདྲ་དེ་ག་རེ་ཟེར་ན། སྤྱིར་བཏང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྩ་ཤེ་ལ་ཡིན་ན་ཡང་འགྲེལ་པ་མང་པོ་ཅིག་ཡོད་རེད། དཔེར་ན་བོད་ཆོས་བརྒྱུད་སོ་སོ་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་རྩ་ཤེ་ཕལ་ཆེར་འགྲེལ་པ་མང་ཤོས་འདྲ་ཡིན་གྱི་དྲན་གྱི་འདུག་ཡིན་ན་ཡང་ད་ངེད་ཀྱི་རྩ་ཤེ་གི་ལ་འགྲེལ་པ་ཅིག་དེ་ལ་ཁྱད་ཆོས་འདྲ་དེ་བཤད་པ་ཡིན་ན། ངས་གཙོ་བོ་དེ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་དཔེར་ན་ཚིག་ཤོ་ལོ་ཀ་གཅིག་ལ་ཡིན་ན་ར་བོད་ཀྱི་ཆོས་བརྒྱུད་བཞི་གི་མཁས་པ་དེ་ཚོ་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ག་རེ་ག་རེ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་དེ་རུག་རུག་ཅིག་བཟོས་ཡོད་རེད། གནས་ཚུལ་གཉིས་པ་དེ་ག་རེ་བཟོས་ཡོད་རེད་ཟེར་ན། དེ་ནང་ལོགས་ལ་ཅིག་གཞུང་དོན་དེ་དང་ཚིག་འགྲེལ་ཙམ་མ་ཡིན་པ། དཔེར་ན་དེ་གི་མཆོད་བརྗོད་འདྲ་བོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ཚིག་འགྲེལ་འདྲ་བོ་ཅིག་དེ་ཚིག་འགྲེལ་རྒྱབ་ཚར་ཡོད་དུས། ད་དེ་ལ་ཅིག་ནམ་རྒྱུན་ང་རང་ཚོ་གི་རིགས་ལམ་གྱི་ཐོག་ནས་ཅིག་དོགས་པ་དོགས་སློང་བྱེད་ཆོག་རྟགས་གསལ་གྱི་ད་དོགས་སློང་བྱེད། དོགས་སློང་ཟེར་ན་ད་ང་ཚོ་ཅིག་རྩོད་པ་རྩོད་ཡོད་རེད། ད་རྩོད་པ་གི་དཔེ། ཨ་ནི་ད་ལྟ་དེ་ཡི་ནང་ལོགས་ལ་གལ་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ན། རྩ་ཤེ་གི་རབ་བྱེད་རེ་རེ་གི་དོན་དག་དེ་འོག་ལ་སྡོམ་ཅིག་བརྒྱབ་ཡོད་རེད། དེ་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ག་འདྲ་ཆགས་དགོས། མཚམས་མཚམས་དེ་འདྲ་ཀློག་བཞག་དུས་ཁ་ཐུག་ཁ་ཐུག་ཏུ་གོ་བ་རག་གི། ད་ཅིག་རབ་བྱེད་འདྲ་བོ་ཅིག་ཟེར་ན་རབ་བྱེད་ཟེར་ལེའུ་འདྲ་བོ་རེད། ད་རབ་བྱེད་ཟེར་དེ་ལེའུ་འདྲ་བོ་ཅིག་དེ་མར་ཀློག་ཚར་དུས་ལོ། ད་དེ་ག་རེ་བཤད་ན་ཧ་མི་གོ་གི་ཅིག་ཡོད་རེད་བ། ད་ག་རེ་ད་དེ་གི་རྡོག་རྡོག་ག་རེ་ཟེར་ཡ་ཅིག་ཡོད་རེད་བ། དེ་གི་མི་ཡོང་བའི་ཆེད་དུ་ངས་དེ་གི་དོན་དག་སྡོམ་ཅིག་བརྒྱབ་ཡོད། སྤྱིར་བཏང་རྩ་ཤེའི་འགྲེལ་པ་མང་པོ་ཡོད་པ་ཡིན་ན་ཡང་ངས་དེ་ཡི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། གཙོ་བོ་དེ་ནི་རྒྱ་གར་མཁས་པ་ཁོ་རང་ཚོ་གི་དཔེར་ན་རྩ་ཤེ་གི་འགྲེལ་པ་སྐད་གྲགས་ཆེ་ཤོས་འདྲ་བ་དེ་བུདྡྷ་པཱ་ལི་ཏ་དང་ཚིག་གསལ་གཉིས་རེད། དཔལ་ལྡན་ཟླ་བ་གྲགས་པས་མཛད་ཞེས་དང་སློབ་དཔོན་སངས་རྒྱས་བསྐྱངས་འགྲེལ་ཞེས། དེ་གཉིས་ཀྱི་ཁོ་གཉིས་མི་མཐུན་གྱི་ག་རེ་ཡོད་པ། ཚིག་འགྲེལ་རྒྱག་སྟངས་འགྲེལ་སྟངས་མི་འདྲ་ཅིག་ཡོད་རེད་བ། ཨ་ནི་བོད་ཆོས་བརྒྱུད་དེ་ཚོ་གི་མི་འདྲ་ག་རེ་སོ་སོ་དཔེར་ན་ཀུན་མཁྱེན་གོ་རམས་པ་ག་འདྲ་ཡོད་པ། མི་ཕམ་རིན་པོ་ཆེ་ག་འདྲ་ཡོད་པ། རྗེ་རིན་པོ་ཆེ་ག་འདྲ་ཡོད་པ་ཟེར་གྱི་ཡོད་ར། དེ་དེ་འདྲ་བཀོད་ཡོད། དེ་བྱེད་དུས་ད་དཔེ་ཆ་གཅིག་ཁ་ཤས་ཨ་ནི་ཕྱོགས་ཡོངས་ཀྱི་ག་རེ་ཟེར་ད་ཅིག་མཁས་པ་མང་པོ་གི་གཞུང་ལ་གོ་བ་རྒྱག་སྟངས་གཞུང་གཅིག་ནང་ལ་ཡོད་ར། ད་དཔེ་ཆ་གཅིག་ཁ་ཤས་དེ་འདྲ་འདྲ་པོ་ཅིག་ག་རེ་ཟེར་ད་ང་རང་དེ་འདྲ་ཅིག་བཟོ་བ་ཡིན་ན་ཨ་ནི་ཅིག་མི་མང་པོ་ཅིག་ལ་ག་རེ་ཟེར་ན་གཞུང་དེ་གོ་བ་དེ་རག་ཡ་གསལ་པོ་རག་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བསམ་དེ་འདྲ་འདྲ་ཅིག་དྲན་ནས་བཟོ་བཞག་ཅིག་རེད། སྤྱིར་བཏང་ཁོ་གཞུང་གི་གཞུང་ཆེན་གྱི་འགྲེལ་པ་བྲིས་དུས་གསར་པ་སྐད་བྲིས་ཡ་ཡོད་མ་རེད། ང་ཚོ་རྗེ་བཙུན་ཞི་བ་ལྷ་སྔོན་ཆད་མ་བྱུང་བ་ཡིན་འདོད་རྒྱུ་མེད་ལོ་ར། ད་སྔོན་ཆད་མ་བྱུང་བ་ཅིག་བྲིས་པ་ཡིན་ན་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད་ད། ཡིན་ན་ཡང་ད་ལྟ་བར་དུ་ང་ཚོ་ཅིག་འདས་པའི་ནང་མཁས་པ་ཚོས་བྲིས་སྟངས་བྱས་པ་ཡིན་ན་བཤད་ལུགས་ཅིག་ཡོད་རེད་བ། ད་ང་བཤད་ཀྱི་ཐབས་ལམ་དེ། དཔེར་ན་རྗེ་བཙུན་བྱམས་པ་མགོན་པོ་དངོས་པོ་བརྒྱད་སྒོ་ནས་བཤད་ཡ་འདྲ་པོ། ཨ་ནི་ཅོ་ཅོ་དཔལ་ལྡན་ཨ་ཏི་ཤ་བ་གིས་ད་རྗེ་རིན་པོ་ཆེ་འདི་ཚོ་གི་སྐྱེས་བུ་གསུམ་སྒོ་ནས་བཤད་ཡ་འདྲ་པོ། བཤད་སྟངས་ཀྱི་ཐབས་ལམ་ཅིག་ང་ཚོ་ཟེར་ན་དེང་སང་བཤད་སློབ་ཁྲིད་བྱེད་སྟངས་འདྲ་པོ་ཅིག་ཡོད་རེད་བ། དེ་ཅིག་ད་ང་གི་དེ་མི་འདྲ་བ་འདྲ་པོ་དེ་གཙོ་བོ་ད་ལྟ་གོང་དུ་ཞུས་པ་ནང་གཙོ་བོ་ཆོས་བརྒྱུད་ཆོས་ཀྱི་མཁས་པ་ཞིག་གི་ཚིག་འགྲེལ་ཚིག་གཅིག་ལས་ན་གོ་རྒྱུ་དང་མི་འདྲ་བ་ག་འདྲ་ཡོད་པ། ཨ་ནི་དེ་ལ་དོགས་སློང་བྱེད་སྟངས། ཨ་ནི་ད་དེ་གདོང་འཇོག་དང་ཅི་དེ་འདྲ་འདྲ་བ་ཅིག་ཨ་ནི་ ཐ་སྙད་ཡིན་ན་བེད་སྤྱོད་གཏོང་དུས་ག་རེ་རེད་ཟེར། དེང་རང་ང་རང་ཚོ་སྐད་དང་མཐུན་པ་ཅིག་ཡོད་ར་ད། ཁ་སྐད་འགྲོ་བཞིན། ཁ་སྐད་ཟེར་དགོས་ར་ད་ཅིག་དེང་སང་སྐད་ཆ་བཤད་སྟངས་བྱས་དེང་སང་ཡི་གེ་འབྲི་སྟངས་འདྲ་ཅིག་དེ་ཡིན་དུས་གོ་བ་ཡིན་ན་ལ་ཅིག་ག་རེ་ཟེར་ར་བདེ་པོ་འདྲ་ཅིག་ཟེར་དགོས་ར་ད། དེ་འདྲ་འདྲ་ཡོད་ཅིག་བསམ་གི་འདུག་མ་གཏོགས་སྤྱིར་བཏང་ད་ཁོ་གཞུང་འགྲེལ་པ་དེ་ཚོ་ཅིག་དཔེ་ཆ་གོ་ར་དཀའ་སླ་བཟོས་ཅིག་ཡོད་ར་ད། དེ་ག་རེ་རེད་ཟེར་ན་སྐད་འགྱུར་བ་འགྲོ་ཡ་རེད་འདུག་བ། ང་ཚོ་གཞུང་གཉིས་པ་ཅིག་ག་རེ་བྱས་རེད་གོ་ར་གོ་མ་རེད་ཟེར་ན། ད་ལྟ་ང་ཚོ་གི་དེ་ཐ་སྙད་མང་པོ་ཅིག་བེད་སྤྱོད་གཏོང་གི་ཡོད་མ་རེད་ད། ཐ་སྙད་མང་པོ་གསར་པ་བེད་སྤྱོད་གཏོང་། སྐད་ཆ་གནའ་སྔ་མོ་མིའི་སྐད་ཆ་བཤད་སྟངས་འདྲ་ཧ་མ་གོ། བཤད་ལུགས་བཤད་སྟངས་འདྲ་ཧ་མ་གོ་ཡོང་དུས་དེ་ནས་དཔེ་ཆ་གཉིས་པ་དེ་གོ་མ་རག་ཆགས་འགྲོ་གི་འདུག་ད་དུས་རབས་ད་ང་ཚོ་སངས་རྒྱས་བསྟན་པ་རྒྱུན་འཛིན་ཟེར་ན་མི་འདུག་ད་ཅིག་རིག་གཞུང་ན་ག་རེ་འཆད་རྩོད་རྩོམ་གསུམ་གི་ཐོག་རྒྱུན་འཛིན་བྱེད་དགོས་ར། ད་ང་ཚོ་དེང་རབས་ད་ལྟ་མི་ང་རང་ཚོ་སྐད་ཆ་བཤད་ལུགས་དང་མཐུན་པ་གི་ཐོག་ནས་བྲིས་པ་ཡིན་ན་དམིགས་བསལ་གྱི་ག་རེ་ཟེར་ན་ཕར་ཕྱོགས་མི་དེ་ལ་གོ་བ་གསལ་པོ་བཟོ་སྟངས་ཁྱད་པར་ཡོད་ར། ཨ་ནི་དེར་གཉིས་པ་དེ་གནའ་སྔ་མ་གཞུང་དེ་ཟེར་ན་དེ་འདྲ་འདྲ་བ་ཞིག་རེད། དཔེ་ཆ་བཞག་པ་ཡིན་ན་ཁོ་ཚོ་གི་ཕྱིར་ལ་བར་ད་ཅིག་ལུང་འདྲ་ཅིག་དྲངས་པ་ཡིན་ན་ཡང་། མཁས་པ་དེ་གི་ལུང་དཔེར་ན་རྟེན་འབྲེལ་གྱི་འགྲེལ་བཤད་རྒྱག་སྟངས་འདྲ་བ་ཞིག་ཡིན་པ་ཡིན་ན། དེ་ནས་གང་གི་རྟེན་ཅིང་འབྲེལ་བ་ཅིག་ཚིག་འགྲེལ་དེ་གི་འགྲེལ་བཤད་རྒྱག་སྟངས་འདྲ་ཆ་མཚོན་པ་ཡིན་ན། དཔེར་ན་རྗེ་རིན་པོ་ཆེ་གི་གསུང་སྟངས་དེ་རེད་ད། ཀུན་མཁྱེན་གོ་རབ་འབྱམས་པ་གི་གསུང་སྟངས་དེ་རེད་ད། མི་ཕམ་གི་གསུང་སྟངས་དེ་རེད། ཁོ་རང་གི་ལུང་ཁ་ཐུག་ཚོ་དྲངས་བཞག་ཡས་དེ་འདྲ་འདུག་བ། གཞུང་གནའ་སྔ་མ་གི་འབྲི་སྟངས་མང་པོ་ཅིག་འདུག་དེ་ཡོད་དུས་ག་འདྲ་ཡོང་གི་འདུག་ཟེར་ན། ཡང་ཕར་ལུང་ག་རེ་རེད་ཟེར་ན་ཀློག་དུས། ཡང་ད་ལྟ་ཁོ་ག་རེ་རེད་ཟེར་ན། གཞུང་དང་མཉམ་དུ་དྲངས་ཡོད་རེད་ད། གོ་དཔེ་ཆ་གི་སྐད་བཤད་ལུགས་བཤད་སྟངས་གནའ་སྔ་མ་གི་ཅིག་མི་སྐད་ཆ་བཤད་ལུགས་བཤད་སྟངས་ཙམ་མི་འདུག་གི། དུས་རབས་སྔ་མ་སྐད་ཆ་བཤད་སྟངས་སྐད་ཆ་ལོ་རབས་སྔ་མ་སྐད་ཆ་བཤད་སྟངས་ཡིན་དུས་ཡང་གོ་བ་དང་རང་འཇགས་ང་ཚོ་ར་དཀའ་མོ་ར་ཆགས་ཡོད་ར། ངས་དེ་བྱས་མེད། ཀུན་མཁྱེན་གོ་རབ་འབྱམས་པ་དེ་འདྲ་གསུངས་འདུག་རྗེ་རིན་པོ་ཆེ་དེ་འདྲ་གསུངས་འདུག་ཟེར། ཁོ་རང་གི་གསུང་ཡ་གི་ནང་དོན་དེ་ཁོ་རང་ཚོ་གསུང་སྟངས་དེ་ཡིན་པ་ལ། ཡི་གེ་ཚིག་གི་ཚིག་ཤུགས་ཡོད་ར། དེ་ང་རང་རང་གིས་མར་བྲིས་བཞག་ཡོད། དེ་བྱས་དུས་དཔེ་ཆ་ཅིག་མར་ཀློག་དུས་ཙམ་པ་ཡིན་ན་ང་ཚོ་མ་དྲང་ལང་ཀ་ཅིག་ག་རེ་ཟེར་ཧའི་ཝེ་ཅིག་འགྲོ་ནི་འདྲ་པོ་ཅིག་ཆགས་ཀྱི་འདུག་བ། མ་གཏོགས་ད་ལྟ་ཅིག་དེ་དུས་གཙང་གཤིས་མི་འདྲ་བ་ཡིན་པ་དེ་ཡང་ང་ཚོ་མོ་ཊ་ལང་ཀ་ང་ཚོ་ས་གོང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 ་ནི་མེ་ལོ་ག་ཅིག་མོ་ཊ་ལང་ཀ་མོ་ཊ་འགྲོ་ནི་ཆགས་ཀྱི་འདུག་བ། དེ་འདྲ་འདྲ་པོ་ཅིག་བྱས་བཞག་ཡོད། དེ་ནས་ངས་དེ་ནང་ལོགས་ལ་ཅིག་རེད་ད་དེ་འདྲ་འདྲ་པོ་ཅིག་རེད་ལགས། ནའོ་རྒན་ལགས། ད་དེ་ནས་ད་ལྟ་རྒན་ལགས་ཀྱིས་གཞུང་འགྲེལ་དེ་གའི་བརྩམས་གནང་དུས་ཙམ་པ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རྒན་ལགས་ཁྱེད་རང་གིས་ཆོས་བརྒྱུད་གཞན་པ་གི་མཁས་པ་དེ་འདྲས་ཀྱིས་མཛད་གནང་པ་གི་དཔེ་ཆ་མང་པོ་ཅིག་གཟིགས་གནང་གི་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་རྒྱུན་དུ་སྤྱིར་བཏང་དཔེ་ཆ་གཟིགས་མཁན་ཅིག་ཡིན་པའི་ཆ་ནས་ཅིག་ཆོས་བརྒྱུད་གཞན་པ་གི་དཔེ་ཆ་གཟིགས་དགོས་ཡ་དེ་གལ་གནད་ག་ཚོད་གཟིགས་འདུག་གི། ད་ཆོས་བརྒྱུད་གཞན་པ་གི་སྐད་ཆ་ག་རེ་ཟེར་དཔེ་ཆ་གཟིགས་དཔེ་ཆ་ལྟ་བ་ཡིན་ན་ད་ཅིག་ཁེ་ཕན་དཔེ་མང་པོ་ཅིག་ཡོད་རེད་ད། སོ་སོ་ད་ནམ་རྒྱུན་ང་ཚོ་ད་ཆོས་ལུགས་རིས་མེད་ཟེར་ཡ་འདྲ་སྤྱི་ཚོགས་འཆམ་མཐུན་ཟེར་ཕར་བཞག་བཞིན་དུ་བསྒྲུབས་པ་ཡིན་ན་ང་རང་ཚོ་ཁ་ཐུག་ཅིག་ལྟ་བ་ཡིན་པ་ཡིན་ན་དཔེར་ན་དེ་འདྲ་ཡོད་རེད་ད། གཞུང་ཤོ་ལོ་ཀ་གཅིག་ལ་ཡིན་པ་ཡིན་ན་ཡང་མཁས་པ་སོ་སོ་གི་འགྲེལ་སྟངས་མི་འདྲ་བ་ཡོད་རེད། མཁས་པ་དེ་གི་གསལ་ཁ་བཏོན་མེད་ན་མཁས་པ་ཕར་ཕྱོགས་ཅིག་གིས་གསལ་ཁ་བཏོན་པ། མཁས་པ་དེ་གཅིག་ཁོ་ན་གི་ལ་བརྟེན་ཏེ་དཔེ་ཆ་དེ་ཀློག་ན་གོ་བ་ཡང་དག་པ་ཏག་ཏག་ཅིག་གང་ཏག་ཏག་ཅིག་སོ་སོ་མ་རག་ན་མཁས་པ་གཞན་པ་དེ་ལ་བལྟས་པ་ཡིན་ན་དེ་གོ་བ་ཚད་གསལ་པོ་ཆགས་བསྡད་ཀྱི་དེ་འདྲ་ཆགས་རྒྱུ་ཡོད་རེད། དེ་བྱེད་དུས་ག་རེ་ཟེར་ན་སོ་སོ་གི་འགྲོ་བ་ཡིན་ན་གཞུང་གི་གོ་བ་ལ་ཅིག་གོ་རྟོགས་རག་ཡ་ཅིག་ཡོད་རེད། དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། དཔེར་ན་ང་ཚོ་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་ནང་ལ་གཞུང་བརྩམས་སྟངས་འདྲ་བ་དང་མི་འདྲ་བ་གཉིས་འདྲ་བ་ཅིག་འདུག་མཁས་པ་ཆོས་བརྒྱུད་ཁ་ཤས་ཅིག་གིས་ག་རེ་རེད་ཟེར་ན་གཞུང་གོ་བ་དང་གཙོ་བོ་ཚིག་འགྲེལ་རང་གི་ཐོག་ནས་གོ་བ་སྟོན་ཡ་གི་ཐབས་ཤེས་ཅིག་བཏང་གི་ཡོད་རེད། ཁ་ཤས་ཅིག་གི་ཐུག་ཡིན་པ་ཡིན་ན་ཅིག་གཙོ་བོ་རིགས་ལམ་རང་གི་ཐོག་ནས་ཅིག་ང་ཚོ་ཅིག་རིགས་ལམ་རང་གི་ཐོག་ནས་གོ་བ་རག་སྟངས་གཉིས་འདྲ་བ་ཅིག་ཡོད་རེད། ཨ་ནི་རིགས་ལམ་ཀྱང་དཔེར་ན་མཁས་པ་གཅིག་རྐྱང་རྐྱང་གི་གཞུང་བལྟས་པ་ཡིན་ན་རིགས་ལམ་རང་གི་ཐོག་ནས་གོ་བ་དང་དཔེ་ཆ་དེ་གི་གཞུང་དེ་གི་ཤོ་ལོ་ཀ་དེ་དོན་དག་ནང་བཞིན་བལྟས་པ་ཡིན་ན་དེ་ཡི་ཐོག་ལ་ཡང་ཚིག་འགྲེལ་དང་ཅིག་ཇི་མ་ཇི་བཞིན་ཅིག་ཤེས་ཐུབ་ཡོད་མ་རེད། ད་ཚིག་འགྲེལ་རང་གི་ཐོག་ལ་དེ་གི་རྗེས་ལོག་གི་རིགས་ལམ་གི་གོ་བ་གི་ཐོག་ནས་གོ་བ་ཟབ་པོ་ལེན་ཡ་ཅིག་ཡོད་རེད། དེ་ཤེས་ཡོད་མ་རེད། ད་དེ་ནས་ཀྱི་དཔེ་ཆ་མཁས་པ་མང་པོ་ཅིག་གི་གཞུང་བལྟས་པ་ཡིན་དེ་ནས་ཟུང་གི་དུ་འབྲེལ་བལྟས་ཡོང་དུས་དེ་ནས་ཚིག་གི་ཚིག་དང་དོན་གཉིས་ཀ་རག་ཡ་གི་ཁེ་ཕན་གཅིག་དེ་འདྲ་རེད། ད་གཉིས་པ་ག་རེ་ཟེར་ན་རྒྱུན་ང་ཚོས་ཀྱི་ཆོས་བརྒྱུད་རིས་མེད་བྱེད་དགོས་རེད་ཟེར་ཡ་འདྲ་བོ་སྐད་ཆ་དེ་འདྲ་མང་པོ་གསུང་གི་ཡོད་ར། བྱས་ན་ཆོས་བརྒྱུད་རིས་མེད་བྱེད་དགོས་རེད་ཟེར་ཡ་གི་སྐད་ཆ་དེ་བསྟན་པ་སྔ་དར་གྱི་སྐབས་སུ་ནས་ཡ་བཤད་དུ་ཡ་ཅིག་ཡ་མཁས་པ་མང་པོས་གསུངས་དུ་ཡ་ཆགས་འདུག་ལྷག་པར་དུ་རིས་མེད་ལབ་ཀྱི་ཚིག་དེ་ད་རྗེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་རང་རྣམ་དོན་འོག་དེ་ཚིག་དེ་འདྲ་འདྲ་ཅིག་རེད་ད། ཁོ་ད་ཡ་ད་ནམ་རྒྱུན་ང་ཚོས་རིས་མེད་བྱེད་དགོས་རེད། ང་ཚོ་འཆམ་མཐུན་བྱེད་དགོས་རེད། ཕར་དགག་པ་རྒྱག་ཉན་གི་མ་རེད། ཚུར་དགག་པ་རྒྱག་ཉན་གི་མ་རེད། དེ་བྱས་ན་སྤྱི་ཚོགས་ལ་རྙོག་དྲ་ཡོང་གི་རེད་ཟེར་དེ་འདྲ་འདྲ་ཚང་ཅིག་རེད་བ། ད་དངོས་གནས་མཁས་པ་རང་གི་ཐོག་གི་དེ་ཚིག་དཔེ་ཆ་གཅིག་པ་བལྟས་པ་ཡིན་ན་དངོས་གནས་ད་སེམས་གཏིང་ནས་རིས་མེད་འདྲ་ཆགས་འགྲོ་རེད་ད། སེམས་གཏིང་ནས་ད་ཕར་ཆོས་བརྒྱུད་ཕར་ཕྱོགས་དེ་ཡར་ཚུར་ཕྱོགས་ཀྱི་དེ་ཡར་མར་ཟེར་གི་བསམ་བློ་དེ་མེད་མཁན་ཆགས་འགྲོ། རྒྱུ་མཚན་ག་རེ་རེད་ཟེར་ན་དབུ་མ་འདྲ་བ་བལྟས་པ་ཡིན་ན་མཁས་པ་ཚང་མ་གི་མཐར་གཏུགས་པ་ཡིན་ན་ཅིག་སྤྲོས་བྲལ་སྟོང་པ་ཉིད་དེ་ད་འཇོག་སྟངས་གཅིག་པ་འདྲ་བོ་རེད་ད། ད་ཅིག་ཐ་སྙད་ཀྱི་ཡུལ་དུ་ཡོད་ན་སྤྱིར་བཏང་ཡོད་དགོས་ཆོས་རུ་ཆོས་དགོས་མ་རེད་ཟེར་འདྲ་བོ་ཅིག་དེ་འདྲ་ཅིག་རེད་མ་གཏོགས་ཅིག་ཀུན་རྫོབ་ཀྱི་ཆོས་རྣམས་ཐ་སྙད་ཚད་མས་ངེས་ཡོད་པ་དང་། ཨ་ནི་དོན་དམ་གྱི་དཔྱོད་པ་དེ་ཡི་ཚེ་ན་ཨ་ནི་ཅིག་གང་ཡང་གནས་རྒྱུ་མེད་པ་འདྲ་བོ་དེ་འགྲོ་སྟངས་བབས་ས་གཅིག་པ་འདྲ་བོ་ཆགས་ཡོད། ད་གང་ལྟར་ཡང་ཅིག་མདོ་ཚོ་བསྡུས་པ་ཡིན་ན་ཆོས་བརྒྱུད་གཞན་པ་དཔེ་ཆ་ཀློག་ཡ་དེ་ལ་ཁེ་ཕན་འདྲ་བོ་དེ་ང་རང་འདྲ་བོ་ཡིན་ན་སོ་སོ་གི་གཞུང་གོ་དོན་ཅིག་སྔར་ལས་མང་བ་དང་ཁ་གསལ་བ་རག་ཡ་ལ་ཕན་ཐོགས་ཅིག་བྱུང་ལ། གཉིས་པ་དེ། དེ་ནས་ཅིག་ཆོས་བརྒྱུད་ཆེན་པོ་བཞི་གི་ཅིག་དབུ་མ་འདྲ་ཆ་མཚོན་པ་ན་ཟབ་མོ་དབུ་མའི་ལྟ་བ་གཏན་ལ་འབེབས་སྟངས་འདི་གལ་སྲིད་ང་ཚོ་ལྡི་ལི་འདྲ་ཅིག་འགྲོ་དགོས་པ་ཡིན་ན་ད་གནམ་གྲུ་ནང་མ་འགྲོ་ན་ཡང་རེད། ད་བྷ་སི་ནང་མ་འགྲོ་ན་ཡང་སླེབས་ས་ལྡི་ལི་སླེབས་ཡོད་རེད་བ། དེ་བཟོ་ལྟ་འདྲ་བའི་བཤད་ལུགས་བཤད་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་བབས་ས་དེ་ གཅིག་པ་རེད་ན་སོ་སོ་སེམས་གཏིང་ནས་ག་རེ་ལབ་དགོས་རེད། ད་ཅིག་ཡིད་ཆེས་འདྲ་པོ་ཅིག་སླེབས་སོང་ད། ལགས་འོང་རྒན་ལགས། ད་ད་ལྟ་གོང་དུ་རྒན་ལགས་ཀྱིས་མང་པོ་ཞིག་གསུངས་གནང་སོང་། སྤྱིར་བཏང་དགེ་འདུན་པ་ཅིག་ཡིན་དུས་ཙམ་པ། དགོན་པའི་ནང་ལ་བཞུགས་པའི་རིང་ལ་ཡ་ཅིག་དཔེ་ཆ་སྒང་ལ་ཡ་ག་ཚོད་ཅིག་སྤྱིར་བཏང་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཟེར་དེ་ཨ་ལས་ཕར་བཞག་དེ་གོང་ལ་ཁོ་རང་སློབ་སྦྱོང་གནང་དགོས་ཞེ་པོ་ཅིག་ཡོད་རེད་པ། རེད། དེ་ནས་མར་ཕེབས་བྱས་ད་གལ་ཆེ་ཤོས་ཅིག་ད་ལྟ་རྒན་ལགས་ང་གཉིས་ཀྱིས་ཕར་ཚུར་གླེང་མོལ་གནང་བཞིན་པ་དེ་རེད། དགེ་ལུགས་རྒྱུགས་སྤྲོད་སྒང་ལ་ཡ་ཅིག་དགེ་འདུན་པ་རྣམ་པ་གིས་དེའི་སྒང་ལ་ཡ་སྐུ་ལས་ག་ཚོད་ཅིག་སྐྱོན་དགོས་ཀྱི་ཡོད་མེད། ཨ་ནི་དེ་ཡིན་དུས་ཙམ་པ་ད་ཡིན་པས་ནས་ད་ད་ལྟའི་ཆ་ལ་ཡ་ད་ད་ལྟ་དེ་དགོན་པའི་ནང་བཞུགས་བཞིན་པ་དགེ་ལུགས་རྒྱུགས་སྤྲོད་ནང་ལ་འགྲོ་བཞིན་པ་ད་ད་ལྟའི་ཆ་ལ་འགྲོ་ཡིན་པས་ན་ཅིག་བོད་ནས་ཕེབས་བྱས་ཅིག་བཞུགས་བཞིན་པ་དེ་ད་དེ་གྲངས་ཀ་དེ་དཔེ་ཉུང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 ་ཆགས་ཀྱི་ཡོད་རེད་པ། ད་ད་ག་ནང་བཞིན་གྱི་ད་བོད་ནས་ཕར་ཕེབས་མཁན་སྒང་ལ་ཕར་ཅིག་ང་ཚོས་ཡང་བསམ་བློ་བཏང་པ་ཡིན་པས་ནས་ལས་ཅིག་གྲྭ་རྒྱུན་དེ་ད་ཧ་ཅང་གི་ཉུང་ཉུང་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་དང་པོ་རྒན་ལགས་ལ་ཡ་ད་རྒན་ལགས་བོད་ནས་ཕེབས་རྒྱུ་ཞིག་རེད། རེད། དེ་ཡིན་དུས་ཙམ་པ་ད་རྒན་ལགས་ཁྱེད་རང་ལ་མཚོན་པ་ཡིན་པས་ན་དེ་འདྲས་བོད་ནས་ཕེབས་མཁན་གྱི་གྲྭ་རྒྱུན་དེ་ཉུང་ཉུང་ཅིག་ཆགས་བསྡད་དུས། རྒན་ལགས་ཁྱེད་རང་ལ་སེམས་འཚབ་ག་ཚོད་ཅིག་ཡོད་མེད་ཞུ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ད་སེམས་འཚབ་ཟེར་ཡ་དེ་ད་མ་འོངས་པར་ཡང་ང་ཚོ་བོད་ཀྱི་ད་ཆོས་དང་རིག་གཞུང་ཚང་མ་ལ། རེད་རེད། དེ་ཚོ་སྒང་ལ་ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་གྲྭ་རྒྱུན་ལ་ཡ་ཅིག་ད་མཐོང་ག་ཚོད་ཙམ་ཞིག་གཟིགས་ཀྱི་ཡོད་མེད་དང་། དེའི་སྒང་ལ་རྒན་ལགས་ཁྱེད་རང་བསམ་ཚུལ་ག་ཚོད་ཙམ་ཞིག་བསམ་ཚུལ་ག་རེ་ཡོད་པས་ལགས། ད་སྤྱིར་བཏང་རེད། ད་དེང་སང་གི་ཅིག་ཆབ་སྲིད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས། ད་ཅིག་སྤུ་གུ་གི་ག་རེ་ཟེར་དགོས། སྐྱེ་སྒོ་འགོག་ཡ་གི་གནས་སྟངས་རེད། ད་ག་ནང་བཞིན་གྱི་ད་ག་ནང་གི་སྤྱི་ཚོགས་ཀྱི་དཔལ་ཡོན་ར་རེད། དེ་འདྲ་གི་གནས་ཚུལ་མང་པོ་རྒྱུ་མང་པོ་ཅིག་ཚོགས་ནས་སྤྱིར་བཏང་གི་གདན་ས་ཁག་གི་བཤད་གྲྭ་ཁག་ལ་གྲྭ་རྒྱུན་ཉུང་བ་མ་ཟད། སྤྱིར་བཏང་གྲྭ་པ་གི་གྲངས་འབོར་འདི་ཉུང་ཉུང་ཆགས་འགྲོ་བ་རེད་བ་ལ། ད་དེ་སྤྱིར་བཏང་ང་ཚོ་བཤད་པ་ཡིན་ན་ཆོས་དང་རིག་གཞུང་ཟེར་གི་ས་མཚམས་ཡོད་མ་རེད། ཆོས་དང་རིག་གཞུང་ཟེར་མཁན་དེ་ག་ཡིན་ན་ད་ནི་འགྲིག་གི་ཡོད་རེད། ཆོས་དང་རིག་གཞུང་གི་དེ་ཟེར་མཁན་དེ་ཅིག་ང་ཚོ་ས་ཆ་འདྲ་བ་ཡིན་ན་རྒྱལ་ཁབ་དེ་གི་ས་ཆ་རེད། ངེད་ཀྱི་ས་ཆ་རེད་ཟེར་གྱི་ཡོད་རེད། དེ་འདྲ་མ་རེད། ཆོས་དང་རིག་གཞུང་དེ་ག་ཡིན་ན་ད་ནི་འགྲིག་གི་ཡོད་རེད། ཡིན་ན་ང་རང་ཚོ་གི་ང་འདྲ་བ་ཡིན་ན་བོད་ནང་ལ་གྲྭ་རྒྱུན་ག་ཚོད་ཉུང་བ་རེད། སེམས་འཚབ་ཅིག་ཡོང་གི་འདུག་དེ་སེམས་འཚབ་ཡོང་ཡ་དེ་ག་རེ་རེད་ཟེར་ན། ཆོས་དང་རིག་གཞུང་དེ་བོད་ཀྱི་རེད། བོད་པ་བོད་ཀྱི་ཆོས་དང་རིག་གཞུང་རེད། དེ་ཡིན་དུས་ང་ཚོ་གི་ག་རེ་ལབ་དགོས་རེད། ཅིག་བདག་དབང་ཟེར་དགོས་རེད་བ། དེ་གི་ཐོག་ནས་ནི་བོད་ནས་ཡོང་མཁན་གྲྭ་པ་ཉུང་ཉུང་རེད། དེ་འདྲའི་སེམས་འཚབ་དེ་མིན། ག་ཅི་ཟེར་ན། བོད་ནས་ཡོང་མཁན་གྱི་གྲྭ་པ་དེ་འདྲ་བ་ཆ་མཚོན་པ་ཡིན་ན་ཁོ་གི་ནང་ད་ང་རང་ཚོ་ཕ་མེས་ཡང་མེས་ནས་བརྒྱུད་པའི་གི་རིག་གཞུང་གི་ཤུགས་རྐྱེན་རེད། ད་ག་ནང་བཞིན་ཕ་མ་གི་རོགས་པ་རེད། སོ་སོ་གི་སེམས་ཤུགས་རེད། དེ་འདྲ་གི་ཐོག་ནས་ཡིན་དུས་ཁོ་ཅིག་དགོན་པ་འདེབས་པ་ཡིན་ན་གྲྭ་པ་ཡིན་ན་ཡང་ཅིག་ག་ལོར་ད་ཅིག་རྐྱེན་བར་ཆད་ཟེར་གི་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་མི་ཚེ་འཚོ་ཐབས་པ་དེ་གྲྭ་པ་བྱེད་གི་སེམས་བསམ་ནས་ཡོད་པ། ད་ག་ནང་གི་གཞུང་ཆེན་སློབ་སྦྱོང་བྱེད་ཡ་གི་ཡང་སེམས་ཤུགས་འདྲ་བ་དེ་ཡོད། དེ་གི་ཐོག་ནས་ཅིག་ད་ང་ཚོ་ཅིག་བཙན་བྱོལ་ལ་ཆགས་ནས་བཟུང་སྟེ། ད་དཔེར་ན་ང་ཚོ་ཅིག་གྲོང་སྡེ་དེ་ཟེར་ན་མི་འདུག་ཅིག་རིག་གཞུང་གི་གྲོང་སྡེ་ཟེར་ན་མི་འདུག་ད་ཅིག་ཆབ་ཚད་འདྲ་བོ་དང་སྔ་མ་བོད་ལུགས་སྤྱི་ཚོགས་གཉིས་པ་ཁོ་གཅིག་པ་ཆགས་ཐུབ་ཡོད་རེད། དེ་ཆགས་ཡ་དེ་ག་རེ་རེད་ཟེར་ན་སེམས་ཤུགས། ང་ཚོ་དགོན་པ་ནང་ལ་ཅིག་བོད་ནས་འོང་མཁན་གྱི་གྲྭ་པ་དེ་ཚོ་ཉུང་ཉུང་ཆགས་འགྲོ་བ་ཡིན་ན་མ་འོངས་པ་བོད་ཀྱི་རིག་གཞུང་གི་ཐོག་ལ་དེ་འདྲ་འདྲ་བོ་གི་ཅིག་ཡོང་ཡ་གི་སེམས་ཤུགས་དང་ཅིག་ཕུགས་བསམ་དམིགས་ཡུལ་ཡོད་མཁན་ད་ལྟ་ནང་བཞིན་དེ་ཡོང་གི་ཡོང་ཕན་ཆད་ཡོང་ན་མ་ཡོང་ན་ཟེར་དྲི་བ་ཆགས་ཀྱི་རེད་བ། དྲི་བ་དེ་ཡི་ཐོག་ནས་ད་ག་འདྲ་ཆགས་དགོས་ན་ཟེར་ཡ་དེ་སེམས་ཚོར་དུ་ང་གཅིག་པུ་མ་རེད། ང་ཚོ་ད་ཅིག་དགོན་པ་ནང་རེད། ད་ག་ནང་བཞིན་གྱི་ཕྱི་གི་དགོན་པ་ཕྱི་ལོགས་ལ་ཡིན་ན་ཡང་ང་ཚོ་ཅིག་བོད་ཀྱི་རིག་གཞུང་ལ་ཤ་ཚ་གཏིང་ནས་ཡོད་མཁན་མི་ཚང་མ་གི་བསམ་ཚུལ་གཅིག་མཚུངས་ཆགས་ཡོད་རེད། གཉིས་པ་དེ་གྲྭ་པ་དེ་བོད་ཀྱི་ག་རེ་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ལ་དཔེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དཔེར་ན་ང་ཚོའི་གྲྭ་པ་ཟེར་གྱི་དེ་ཕར་ཅིག་ལྟ་བ་ཡིན་ན་གྲྭ་པ་ཟེར་མཁན་དེ་མི་ཚེ་སྐྱིད་པོ་ཅིག་རེད་ཁོ། ནང་མི་བསམ་གཏོང་གི་མ་རེད། གཞན་བསམ་གཏོང་མ་རེད། དགོན་པ་ནས་ཡར་འགྲོ་མར་འགྲོ་ཅིག་བསྡད་ནས་ཡིན་ལ་མཐོང་གི་ཡོད་རེད། ཡིན་ན་ཡང་ང་ཚོ་ཅིག་གྲྭ་པ་ཅིག་ཆོས་དང་རིག་གཞུང་སློབ་སྦྱོང་བྱེད་ལ་ང་ཚོ་བློས་བཏང་མང་པོ་ཞེ་པོ་ཅིག་བྱས་ཡོད་རེད་ད། ད་ཡང་བློས་བཏང་ཟེར་དེ་དཔེ་ཆ་བཞག་པ་ཡིན་ན་ང་ཚོ་མི་གི་དཔལ་ཡོན་ཅིག་ཡོད་རེད་བ་ལ། མི་གི་དཔལ་ཡོན་ཚུར་བསྡུས་པ་ཡིན་ན་ཟས་གོས་གནས་མལ་འདུས་པོ་ཡོད་རེད། ང་ཚོ་འདྲ་བའི་ཆ་མཚོན་པ་ཡིན་ན་ད་ངས་དཔེ་ཆུང་ཆུང་ཞིག་ང་ཚོ་གོས་ལོག་འདྲ་ཅིག་དཔེ་བཞག་བཤད་པ་ཡིན་ན། ཨ་ནི་ཁྱེད་རྣམ་པ་ད་ཅིག་མི་སྐྱ་འདྲ་བ་ཡིན་ན་ཁྱོད་ཚོ་དུག་ལོག་ཅིག་ནུས་འདྲ་ཅིག་གོན་ན་ཁྱོད་ཚོ་གོན་གི་མ་རེད་བ། ད་ཅིག་ཉོ་འོ་ར་ད་རྒྱག་གི་རེད་བ། ད་ཅིག་གོང་ཆེ་བ་ད་ཅིག་བྷི་རན་ཌི་ཡག་པོ་ཡག་པོ་དེ་འདྲ་གོན་ཡག་གི་ཁྱོད་རང་ཚོ་བསམ་འདུག་བ། ང་ཚོ་རས་དམར་པོ་ཅིག་ཁོ་རང་དེ་དང་འབྲེལ་ཡོད་ཀྱི་ད་གོས་ལོག་དང་འབྲེལ་ཡོད་ཀྱི་ཐོག་གི་ད་ཅིག་བདེ་སྐྱིད་ད་བསམ་སྣང་བ་འདྲ་ཚང་མ་ཕར་བྱས་ནས་གཡུག་ད་དེ་རས་ཅིག་དུམ་བུ་གཏུབ་བྱས་ཅིག་ང་ཚོ་མི་ཚེ་ཅིག་གོན་གི་རེད། ད་ནང་བཞིན་ང་ཚོ་བསྡད་ས་འདྲ་བ་ཡིན་ན་དེང་སང་འདྲ་བ་ཡིན་ན་ཅིག་ནང་བཞིན་ཕྱི་ཡོང་གི་མི་བསྡད་ས་ཡིན་ན་ཡང་ཅིག་ཉལ་ས་ལོགས་ཀ་བསྡད་ས་ལོགས་ཀ་ཟེར་འདྲ་པོ་དེ་འདྲའི་དགོས་མཁན་རེད། ང་ཚོ་འདྲ་ཡིན་ན་ཁང་པ་གཅིག་ནང་ལ་ད་ཟ་ས་འཐུང་ས་ཟེར་ན་ཉལ་ས་ཟེར་ན་གཅིག་ཡིན་དེ་འདྲའི་འདྲ་པོ་ཅིག་ཟིན། ད་ག་ནང་བཞིན་གྱི་འཇིག་རྟེན་གྱི་ཅིག་ཁྲ་ཁྲ་སིང་སིང་ཚང་མ་བློས་བཏང་འདྲ་པོ་ཅིག་བྱས་ནས་ང་ཚོ་གྲྭ་པ་བྱེད་པ་ཙམ་ཅིག་མི་ཕོ་གསར་ལོ་13་14་18་19་འདྲ་པོ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་འཚོ་བ་གཅིག་ཏུ་ནི་མི་རྒན་གོག་གི་འཚོ་བ་གཅིག་དང་འདྲ་པོ་ཅིག་དེ་འདྲ་ཅིག་བྱེད་ཐུབ་ནས་ང་ཚོ་དགོན་པ་བསྡད་དགོས་པ་རེད་ད། དེ་འདྲ་ཡ་བྱས་ནས་ད་ང་ཚོ་ཅིག་ཐར་པ་ཐམས་ཅད་མཁྱེན་པ་ཟེར་ཡ་འདྲ་པོ་དེ་ཚོ་འགྲུབ་མ་འགྲུབ་ཕར་བཞག་ཤོག་ད་ད་ལྟ་ང་ཚོ་ཅིག་འཛམ་བུ་གླིང་གི་ཐོག་ནས་ མི་གཞན་དག་ལ་ཅིག་ངོམ་ཡ་དེ་ང་ཚོ་གི་བོད་ཟེར་གྱི་དེ་རིག་གཞུང་ཕྱུག་པོ་ཅིག་ཡིན་ད། རིག་གཞུང་དེ་གི་ཐོག་ནས་ང་ཚོ་མི་ལ་ཁེ་ཕན་སྒྲུབ་ཀྱི་ཡོད་ཟེར་ན། ང་ཚོ་ད་ལྟ་འདྲ་བ་ཡིན་ན་ཅིག་རིག་གཞུང་དེ་ཅིག་མིང་དང་དར་ཆ་དེ་ཁུར་ནས་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་དེ་ཡི་ཐོག་ནས་ང་ཚོ་གི་ཅིག་ད་ག་རེ་ཟེར་དགོས་རེད། ཅིག་ལོངས་སྤྱོད་མང་པོ་ཅིག་དེ་ཡི་ཐོག་ནས་རག་གི་ཡོད་རེད། འཛམ་བུ་གླིང་ཆ་ཚང་མང་པོ་ཅིག་དེ་ང་ཚོ་གི་ཅིག་རིག་གཞུང་ལམ་ཐོག་འགྲོ་གི་ཡོད་རེད། ད་ཅིག་དེ་ང་ཚོ་འདྲ་བ་ཡིན་ན། དཔེར་ན་ང་འདྲ་བ་ཆ་མཚོན་པ་ཡིན་ན། ད་དགེ་བཤེས་ལྷ་རམས་ཅིག་བཏང་དགོས་པ་ཡིན་ན་ལོ་23 24 25་འགོར་དགོས་རེད། དགེ་བཤེས་ཅིག་ཙམ་ཅིག་བཏང་དགོས་པ་ཡིན་ན་ཡང་ལོ་17 18་ཅིག་ལོ་25་ལ་ཡ་དེ་དང་ལོ་17་ལ་ཡ་དེ་མི་ཚེ་གཅིག་ནས་བཤད་པ་ཡིན་ན་མི་ཚེ་བརྒྱ་ཆ་ག་ཚོད་འགྲོ་ཟེར། དེང་སང་མི་ཚེ་ཚད་ག་ཚོད་ཐུབ་ག་རེ་ཟེར་དགོས་རེད། ད་ང་ཚ་གོ་གི་བར་བ། དེ་འདྲ་ཅིག་རྡོག་རྡོག་ཆ་མཚོན་པ་ཡིན་ན། ད་ཐར་པ་ཐམས་ཅད་མཁྱེན་པ་དང་ཉམས་ལེན་བྱང་ཆུབ་སེམས་དང་སྟོང་ཉིད་དེ་ཕར་བཞག་པ་ཡིན་ན། ང་ཚོ་བོད་ཀྱི་རིག་གཞུང་དེ་གི་ཐོག་ལ་ད་ཅིག་མི་ཚེ་བློས་བཏང་བྱས་ནས། ང་ཚོ་ག་རེ་རེད་ཟེར་ན། དེ་རིག་གཞུང་འཛིན་ནི་ངན་འདྲ་དང་ང་ཚོ་གྲྭ་པ་ཆགས་ནས་རེད་ད། རིག་གཞུང་ཟེར་གྱི་དེ་ང་ཚོ་ཅིག་ཅ་ལག་འདྲ་བ་ཡིན་གསེར་དང་དངུལ་གཡུ་བྱུ་རུ་འདྲ་བ་ཡིན་ན་ཚུར་ཅིག་སྒམ་འདྲ་ཡག་པོ་ཅིག་ལྡེ་མིག་རྒྱབ་པ་འགྲེམས་སྟོན་ཁང་བསྒྲིགས་དེ་འདྲ་ཙམ་འགྲིག་གི་ཡོད་ར། རིག་གཞུང་ལ་སུ་སྦྱང་སྦྱང་དགོས་ཡོད་ར། སྦྱང་པ་ལ་མི་ཚེ་བློས་བཏང་དེ་འདྲ་ཅིག་བྱས་ནས་ད་ང་ཚོ་ད་དེ་འདྲ་ཅིག་བྱས་ཡོང་ད། དེ་བྱས་དུས་ད་དེ་འདྲ་རིག་གཞུང་འཛིན་མཁན་མེད་མཁན་ཆགས་ན་ང་ཚོ་རིག་གཞུང་ག་འདྲ་ག་སླེབས་ཀྱི་རེད། དེ་བྱས་དུས་གྲྭ་རྒྱུན་ལ་ཡ་དེ་གྲྭ་པ་གི་ཟེར་གྱི་དེ། དཔེ་ང་ཚོ་གི་བོད་ཀྱི་རིག་གཞུང་ལ་ཧ་ཅང་གི་གལ་ཆེན་པོ་ཅིག་རེད་བསམ་གི་འདུག་ད་གཞན་དག་ག་རེ་ཡིན་ན། ད་མི་ཡིན་ཚད་སྐྱོན་ཡོད་གི་ར། མི་ཚ་ཡི་སྐྱོན་དང་ཡོན་ཏན་གཉིས་ཀ་ག་རེ་ཡིན་ན་ཡོད་རྒྱུ་རེད། ད་ཡོད་ཆོག་ཆོག་མི་གཅིག་རེད་བ། ཁོ་ང་ཚོ་གྲྭ་པ་ཡིན་ཟེར་དུས་ལྷ་མ་རེད། ད་ཁོ་སངས་རྒྱས་མ་རེད་བ། དེ་འདྲ་ཅིག་རེད། ཨ་ནི་ད་མི་ཚོ་གི་ཅ་ཐུང་ཐུང་གནས་ཚུལ་ཆུང་ཆུང་ཁ་ཤས་དོན་ལ་བརྟེན་ནས་གྲྭ་པ་དེ་ཚོ་ལ་མཐོ་ཟེར་དམའ་ཟེར་མང་པོ་བཤད་གི་འདུག་བ། ཡིན་ན་ཡང་དེ་ཚོ་ད་ཅི་བསམ་ཁོ་རང་ཚོ་བློ་ཁ་ཅིག་གནས་ཚུལ་ཆུང་ཆུང་ལ་མ་གཏོང་བ་ཅིག་བསམ་ནས་ཡག་པོ་ཅིག་བཏང་བ་ཡིན་ན། ཁོ་རང་ཚོ་དེ་ཚོ་གི་མི་དེ་ཚོ་འདྲ་པོ་དེ་ཚོ་གི་བོད་ལ་ཞེན་སེམས་གཏིང་ནས་ཡོད་དམ་མེད། གལ་སྲིད་ཡོད་པ་ཡིན་ན་བོད་ཀྱི་ངོ་བོ་དེ་ག་རེ་རེད། ཆོས་དང་རིག་གཞུང་རེད་འདུག་དང་མི་འདུག་ཆོས་དང་རིག་གཞུང་དེ་རེད་ཟེར་ན། ཆོས་དང་རིག་གཞུང་དེ་སྤྱི་ཚོགས་ཐོག་ལ་མུ་མཐུད་ནས་གནས་དགོས་གནས་དགོས་མ་རེད། ཁོ་ཚོ་ལག་པ་བྲང་ལ་སྦྱར་བསམ་ཅིག་བཏང་བ་ཡིན་ན། ཨ་ནི་དངོས་གནས་བྱས་པ་ཡིན་ན་དེ་འདྲའི་ལབ་ཐུབ་ཡ་ཅིག་མ་རེད་བསམ་གི་འདུག་དཔེར་ན་མི་དེ་འདྲ་སྐྱེས་ནས་དེ་ཚོ་གི་སོ་སོ་གི་སྤུ་གུ་དེ་དགོན་པ་ནས་སྐྱེས་ན། ཅིག་སྐྱེ་གི་སོང་ན་སྐྱེ་རོགས་བྱེད་ཀྱི་མ་རེད། གང་ཅི་ད་དགོན་པའི་གི་སློབ་སྦྱོང་དེ་ད་ཡ་ཅིག་གཅིག་ནི་རིག་གཞུང་། གཉིས་ནི་ང་ཚོ་དགོན་པ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཚེ་ཕྱི་མ་གི་ཁེ་ཕན་སྒྲུབ་ཡ་དེ་ཡོད་དུས། ཚེ་འདི་གི་ཟས་གོས་གནས་མལ་ཐད་ཀར་ཁ་ཐུག་བྱེད་པ་ཅིག་ཡོད་ཐུབ་མ་རེད། དཔེར་ན་ང་ཚོ་གི་བལ་ཡུལ་འདྲ་ཡིན་ན་དགོན་པའི་གླིང་ཤོག་སླེབས་ཚར་ན་ང་ཚོ་བོད་སྐད་འགྲོ་ས་མེད། བལ་ཡུལ་འགྲོ་ས་མེད་པ། ཡིན་ན་ཡང་ད་ལྟ་གི་དེ་གི་ང་ཚོ་གི་སློབ་སྦྱོང་དེ་ཁོ་ནི་ཕར་ཤེས་ཡོན་གི་ར་བ་ནས་སླེབས་ཚར་དུས་མི་གི་ཆེ་མཐོང་ག་ཚོད་བཞག་དགོས་རེད་བ། དེ་ཡི་ཐོག་ནས་ང་ཚོ་བོད་མི་རིགས་ལ་གི་ངོ་བོ་དང་ཁེ་ཕན་སྲུང་སྐྱོབ་བྱེད་ལ་ག་ཚོད་ཁེ་ཕན་ཕན་ཐོགས་དགོས་རེད་བ། དེ་བྱས་དུས་དེ་འདྲ་འདྲ་བ་ཡིན་དུས། བོད་ཀྱི་རིག་གཞུང་ལ་བསམ་བཏང་ན་ཡང་། ད་ནི་འདས་པ་ལ་བསམ་བཏང་ན་ཡང་། ད་ལྟ་ལ་བསམ་བཏང་ན་ཡང་། མ་འོངས་པ་ལ་བསམ་བཏང་ན་ཡང་། དེ་འཛིན་ཐུབ་མཁན་དེ་གཅིག་གི་གྲྭ་པ་མ་གཏོགས་དཀའ་མོ་ཡིན་གྱི་རེད་བསམ་གྱི་འདུག་འོ་རེད། དེ་འདྲ་བྱས། ལགས་འོང་རྒན་ལགས། ད་དེ་ནས་རྒན་ལགས་ཁྱེད་རང་གིས་ད་ལྟ་དགེ་བཤེས་ལྷ་རམས་པ་བར་དུ་ལ་ཡ་ཅིག་སློབ་གཉེར་གནང་བ་རེད། ད་དེའི་བར་དུ་ལ་ཡ་སློབ་གཉེར་གནང་མཁན་ད་ད་ལྟ་ཡོད་བཞིན་པ་རེད། མ་འོངས་པ་ཡོང་མཁན་ཁོ་རང་རྣམ་པ་ལ་མཚོན་པ་ཡིན་ན། ད་ད་ལྟ་རྒན་ལགས་ཁྱེད་རང་གིས་ཨ་ནི་ཅིག་སོ་སོ་སློབ་གཉེར་དེ་གི་གནང་བའི་བརྒྱུད་རིམ་གྱི་དང་འབྲེལ་བའི་ཐོག་ལ་ཡ་ཅིག་བསླབ་བྱ་ལམ་སྟོན་འདྲ་བོ་ག་རེ་གསུང་གནང་ཡིན་ན། རེད་ལ། ད་གཙོ་བོ་བསླབ་བྱ་ཟེར་ན་མི་ཤེས། ད་ང་རང་གི་ཅིག་སློབ་སྦྱོང་བྱེད་ཀྱི་བརྒྱུད་རིམ་ནང་ལོགས་ལ་སོ་སོ་གི་འདང་སོ་སོ་གི་བྱས་བྱས་ཡོད་རེད། སོ་སོ་མ་འདང་གི་ཆ་ཡོད་རེད་ར། ད་སོ་སོ་ཡར་ཐོན་ཚར་ནས་ངས་ཐ་མ་དེ་བྱས་ན་ཏག་ཏག་འདུག་བ་བསམ་བསམ་འདྲ་བ་གི་དེ་འདྲའི་གི་ཉམས་མྱོང་འདུག་བ། ད་ག་དེ་ཚོ་མ་ཚོ་ཕྱོགས་བསྡོམས་ཐོག་ནས་ཕར་འབོད་སྐུལ་གྱི་ཚུལ་འདྲ་ཞིག་ཕར་ཞིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་གི་དགོན་པའི་གི་སློབ་གསོ་དེ་ཚོ་ཕྱོགས་ཀྱིས་བསྡུས་པ་ཡིན་ན་ཐོས་བསམ་སྒོམ་གསུམ་ལབ་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་ལབ་ཡ་དེ་ང་ཚོ་གི་སློབ་སྦྱོང་གི་བརྒྱུད་རིམ་ནང་ལ་འདུས་འགྲོ་གི་ཡོད་རེད་ལ། ཡིན་ན་ང་ཚོ་གི་ཅིག་གྲྭ་པ་གི་ཉམས་ལེན་གྱི་རིམ་པ་བྱས་ན་དེ་འདུས་འགྲོ་གི་ཡོད་རེད། དེ་བྱས་དུས་ཐོས་ལབ་དུས་ག་རེ་རེད་ཟེར་ན། ཚིག་གི་གོ་བ་དེ་བསམ་ནས་ཡག་པོ་བཏང་ཤོག་ལབ་ཡ་དེ་རེད་ད། དེ་བྱས་དུས་ང་ཚོས་གཙོ་བོ་དགོན་པ་དང་པོ་ཡོད་ཚེ་ཐ་སྙད་རིག་གནས་དེ་ཡག་པོ་ཤེས་ནས་བོད་ཡིག་གི་འགྲོ་ལུགས་འགྲོ་སྟངས་ཅིག་བརྡ་དག་ཅིག་ཡོད་རེད་བ། ད་ཅིག་སུམ་རྟགས་དག་གསུམ་དེ་ཡག་པོ་ཅིག་ཤེས་ནས་གཞུང་དེ་གོ་བ་རག་པ། ཨ་ནི་བསམ་ལབ་དུས་ག་རེ་རེད་ཟེར་ན་ཐོས་པའི་དོན་དག་དེ་རྒྱུ་མཚན་སྒོ་ནས་ད་ཞིབ་འཇུག་བྱེད་ཡ་དེ་རེད། ཨ་ནི་དེ་བྱས་དུས་དེ་ཅིག་དཔེ་ཆ་གི་རིགས་ལམ་ཡག་པོ་ཆ་བཅུག་པ་ཅིག་རྩོད་པ་རྩོད་ནས་གཞུང་དེ་ཚོ་རིགས་པ་བཏང་རིགས་པ་གི་ཐོག་ནས་གཏན་འབེབས་བྱེད་ཐུབ་ཡ་ཅིག་ཡོད་ར། ད་ཅིག་སངས་རྒྱས་ཀྱི་གསུང་རེད། བླ་མ་གི་གསུང་རེད་ཟེར་བ་མ་ཡིན་པ། ཨ་ནི་ཅིག་ཟབ་མོ་སྟོང་པ་ཉིད་རེད་ཟེར་དེ་རེད། བླ་མ་དཀོན་མཆོག་གི་གསུང་རེད། ཡེ་ཤུ་འདྲ་བ་ཡིན་ན་དཀོན་མཆོག་གི་གསུང་ལབ་དགོས་ར། དེ་འདྲ་མ་ཡིན་པ་རྒྱུ་མཚན་གྱི་ཐོག་ནས་བསམ་བློ་གཏོང་དགོས་ནས་ཁོ་ཚོ་བསམ་ཐོས་པའི་རྗེས་བསམ་དགོས་པ་ཡིན་དུས་རིགས་ལམ་ཡག་པོ་ཆགས་པ། ཨ་ནི་ཐོས་དོན་དེ་སྒོམ་གྱི་ཚར་དུས་དེ་ནས་ད་ལྟ་ང་ཚོས་དཔེ་ཆ་ལྟ་བཞིན་པའི་གི་གནས་སྐབས་སུ་ནི་ཨ་ནི་ཅིག་སློབ་གྲྭ་གི་སློབ་དེབ་བཟོ་ལྟ་འདྲ་མ་ཡིན་པ་ཅིག་ང་ཚོ་ལམ་རིམ་འདྲ་བོ་ཅིག་ཀློག་འོང་དུས་དཔེ་ཆ་ག་དང་ག་ཡིན་པ་ཡིན་ན་སྐྱེས་བུ་ཆེ་ཆུང་འབྲིང་གསུམ་ནང་ལ་ཕར་བླུག་ཐུབ་པ་བྱེད་རྒྱུ་ར། ད་དཔེར་ན་སེམས་བསྐྱེད་ཀྱི་སྐོར་ལ་ཟེར་ན་སྐྱེས་བུ་ཆེན་པོ་རེད་ད་ཟེར། ཨ་ནི་ད་ལྟ་དེ་ག་ནང་བཞིན་གྱི་ཅིག་ངེས་འབྱུང་འདྲ་ཅིག་སླེབས་སོང་བ་ཡིན་ན་དེ་ནས་ག་རེ་ཟེར་ན་ད་སྐྱེས་བུ་འབྲིང་ཡིན་པའི་བླུག་ཡ་དང་ཨ་ནི་དེ་འདྲ་ཅིག་ཡོད་ར། ད་དེ་འདྲ་འདྲ་བོ་གི་ཅིག་དེ་གི་ག་རེ་ཟེར་དགོས་ཅིག་གོམས་གཤིས་འཇགས་བཅུག་ཡ་དེ་དཔེ་ཆ་ལྟ་བཞིན་པའི་གནས་སྐབས་སུ་ནི། ད་དེ་འདྲ་ཡིན་དུས་ཁོ་དཔེ་ཆ་དེ་ལོ་20 30་ཅིག་20་ཙམ་ལྟ་དགོས་ཚར་དུས་20་ལྷག་ལྟ་དགོས་ཚར་དུས། ཨ་ནི་དཔེ་ཆ་ལྟ་བ་དང་མཉམ་དུ་ལ་དེ་ནི་ག་རེ་ཟེར་ཉམས་ལེན་དེ་ལ་སོ་སོ་གི་ཅིག་སློབ་སྦྱོང་གི་གོ་རྟོགས་ཙམ་མ་ཡིན་པ་ཨ་ནི་ཅིག་ང་ཚོ་ཐོས་དོན་རྒྱུད་ལ་བཞག་ཟིན་གྱི་ཡོད་ར། ད་ཅིག་ག་རེ་ཟེར་དགོས་གཤིས་ཀ་ཁོ་རང་གི་ཐོག་ནས་ཅིག་ཉམས་ལེན་གྱི་ཐོག་ནས་ག་རེ་འགྱུར་བ་འགྲོ་ཡ་ཅིག་ཡོང་ས་རེད་བསམ་གི་འདུག་ད་ལྟ་གལ་ཆེ་བ་ཅིག་ག་རེ་འདུག་ཟེར་ན། དཔེ་ཆ་ལྟ་བའི་གནས་སྐབས་སུ་ལ་ད་ང་ཚོ་ཡིན་རྒྱུ་འདི་ནང་པ་སངས་རྒྱས་ཀྱི་མཚན་ཉིད་རིག་པ་དེ་རྒྱུ་མཚན་གྱི་ཐོག་ནས་མ་གཏོགས་ཅིག་གི་ལུང་གི་རྗེས་སུ་འབྲང་མ་ཡིན་ལབ་དགོས་རེད་བ། ཡིན་ན་ཡང་ད་ང་ག་རེ་དྲན་གྱི་འདུག་ཟེར་ན། ང་ཚོ་དཔེ་ཆ་ལྟ་བའི་གནས་སྐབས་སུ་ནི་དཔེར་ན་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཟེར་ཡ་འདྲ་བོ་དེ་ཚོ་དཔེ་ཆ་འདི་ཤེས་ཡ་བ་དེའི་ཁོ་ཡིན་ཤག་ར་མ་བྱས་པ་ཅིག་དོགས་པ་ཟ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ད་སྐྱེ་བ་སྔ་ཕྱི་དེ་ཡོད་ས་རེད། ཡོད་ས་སྐྱེ་བ་སྔ་ཕྱི་བརྗོད་གཞི་ང་ཚོ་སྐྱེ་བ་སྔ་ཕྱི་འདྲ་བོ་ཆ་མཚོན་བྱས་ན་སྐྱེ་བ་སྔ་ཕྱི་དེ་ཡོད་ས་རེད་དང་ཡོད་ས་མ་རེད་ཟེར་གྱི་ཡོད་ར། དེ་སོ་སོ་དོགས་པ་ཟ། ཨ་ནི་དེ་ལ་ཅིག་ཡོད་ན་ཡོད་པའི་སྒྲུབ་བྱེད། མེད་ན་མེད་པའི་སྒྲུབ་བྱེད། དེ་འདྲ་ཅིག་གི་ཐོག་དཔེ་ཆ་ལྟ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཅིག་དྲན་པ་དང་ཤེས་རབ་ཀྱི་གཉིས་ཀྱི་ནང་ནས་ཤེས་རབ་བེད་སྤྱོད་བཏང་ཟེར་མཁན་ཆགས་ས་རེད་བ། དེ་མ་ཡིན་པ་བྱས་ནས་རེད་བ། ད་ཅིག་ལུང་དེ་ཟེར་ནས་འགལ་བ་འདྲ་ཅིག་འབྲི་ཡ་ཐུབ། ད་ཨ་ནི་མི་གཅིག་གིས་རྟགས་གསལ་ཚུར་ལྷག་ཡ་དེ་རྩོད་པ་ཡིན་ན་ལ་ཅིག་ཚུར་ལྷག་ཡ་དེ་བློ་འཛིན་འདྲ་ཅིག་བཏང་ཅོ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 ང་བཏབ་པ་ཡིན་ན། དེ་ཤེས་རབ་བེད་སྤྱོད་ཆགས་ས་མ་རེད། དྲན་པ་བློ་འཛིན་བཏང་ས་འདྲ་ཆགས་འགྲོ་ས་རེད་བ། དེ་འདྲ་བྱེད་དུས་སྤྱིར་བཏང་ང་ཚོ་གི་དཔལ་ལྡན་ཆོས་ཀྱི་གྲགས་པ་གི་གཏན་ཚིགས་ཐེ་ཚོམ་ལ་བརྗོད་བྱེད་སྲོལ་ཡོད་རེད། ད་གི་ཡུལ་གྱི་ཕར་ཕྱོགས་ཀྱི་གནས་ལུགས་ཀྱི་བློ་ལ་ངེས་པ་ལ་ཅིག་ཐེ་ཚོམ་ཅིག་ཟ་ཞུ་ལབ་རེད། དེ་བྱེད་དུས་སྐྱེ་བ་སྔ་ཕྱི་དེ་འདྲ་བ་ཅིག་སྐོར་ལ་ཅིག་སྦྱང་གི་ཡོད་ན། དེ་སོ་སོ་དེ་ཞིབ་འཇུག་བྱེད་མཁན་འདྲ་བ་ཅིག་བརྩི་མ་གཏོགས་ཅིག་སྐྱེ་བ་སྔ་ཕྱི་ཡོད་ལུགས་ཡོད་སྟངས་སྐོར་ལ་སྦྱང་མཁན་འདྲ་ཅིག་མ་ཡིན་པ་བྱས། སོ་སོ་སྐྱེ་བ་སྔ་ཕྱི་བརྟག་དཔྱད་བྱེད་མཁན་འདྲ་བ་ཅིག་བསམ་བཏང་། ཨ་ནི་ཡོད་ས་རེད་ཡོད་ས་མ་རེད་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་མཐའ་མ་ལོ་ག་རེ་ཟེར་དགོས་རེད། ད་ཅིག་ངེས་པ་རྙེད་ཡ་འདྲ་བ་ཅིག་ཆགས་ཀྱི་ཡོད་རེད་བསམ་རེད། ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་འདྲ་ཅིག་ལགས་འོང་རྒན་ལགས། ད་ང་ཚོའི་ངོས་ནས་རྒན་ལགས་ལ་ཕར་ཅིག་དྲི་བ་ཕུལ་ཡ་དེ་ད་ག་རང་ཡིན། འདི་ནས་ད་ཡང་ཆད་ལྷག་འགྲོ་ཡོད་ན་རྒན་ལགས་འདི་སྒང་ལ་ཡ་ཅིག་ཁ་སྣོན་གནང་རོགས་གནང་ཞུ་ཡ་ཡིན། ད་ཆད་ལྷག་འདྲ་བོ་རེད་ད། ད་ངས་གཙོ་བོ་འདྲ་ཞིག་དེ་འདྲ་འདྲ་ཡིན། ང་ཚོ་འདྲ་བ་ཡིན་ན་ད་ངེད་ཀྱི་དྲི་བ་དེ་ཁྱོད་ཚོ་གི་ལུགས་ཀྱི་འདྲ་འདྲ་བོ་ཡིན་ཚར་རེད་བ་ལ། དེ་ནས་ང་ཚོ་གི་དེ་ཆ་རེད་ལ། དེ་ནས་ང་ཚོ་གི་ལྷ་རམས་ཀྱི་མཐའ་མ་གཉིས་ཀྱི་སློབ་ཚན་ཚོ་ནང་འགྱུར་བ་བཏང་རེད། འགྱུར་བ་དང་པོ་བཏང་བའི་གི་གནས་སྐབས་སུ་ལ་མི་ཚང་མ་ད་ཅི་ཞེ་པོ་ད་མི་ཚང་མ་དཀའ་ངལ་འདྲ་ཞེ་པོ་མཐོང་། མི་ཚང་མ་ཉུང་ཉུང་འདྲ་ཞེ་པོ་བྱས་ད། དེ་ནས་ཁོ་རང་ཚོ་གི་ད་དེའི་སྐབས་སུ་ལ་དེ་ནས་ལས་སླ་པོ་ད་ང་ཚོ་ལ་དེ་འདྲ་བཟོ་ཞིག་འོང་ཟེར་འདྲ་བྱོས་ར། ཡིན་ན་དེའི་སྐབས་སུ་མཁན་པོ་མཁན་ཟུར་དེ་ཚོ་གི་ད་ལྟ་ཁ་ཤས་མཁན་ཟུར་ཆགས་ཚར་རེད། སྐབས་དེའི་སྐབས་སུ་གི་མཁན་པོ་ཡིན་ཁ་ཤས་ཀྱི་དཀའ་ལས་ཞེ་པོ་བརྒྱབ་སོང་ང་། དེ་ནས་རྒྱབ་ནས་ད་ང་ཚོའི་སྐབས་སུ་ལ་ཐེངས་མ་གསུམ་པ་དེ་ལག་ལེན་ང་ཚོ་གི་བསྟར་བ་རེད། སྐབས་དེ་ཡི་བསྟར་བའི་གནས་སྐབས་ཀྱི་ད་ད་ལྟ་འདྲ་བའི་ན་ང་ཚོ་ཚང་མ་ཐག་ཅིག་ཤེས་རོགས་ཤེས་མིན་ཅིག་བསྟར་བ་ཡིན་ན་ཧ་ཅང་གི་ཕན་རླབས་ཆེན་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་སློབ་ཚན་དེ་བཞག་བཞག་རྒྱུ་གི་ཨ་ནི་ཚད་མ་ཀུན་བཏུས་ཟེར་ཡ་འདྲ་བ་དང་། དེ་ནས་ད་ག་ནང་བཞིན་གྱི་དབུ་མ་སྣང་བ་ཟེར་ཡ་འདྲ་བ། རྟོག་གེ་འབར་བ་ཟེར་ཡ་འདྲ་བ། ཚད་ཆེན་ཟེར་ཡ་འདྲ་བ། ལྷག་པར་དུ་ཚད་ཆེན་དེ་ཚོ་ལ་ཅིག་བསྟན་པ་སྔ་དར་གྱི་སྐབས་སུ་བརྗོད་དུ་མ་ཟད་རྗེས་དེ་ལ་ཐོས་བསམ་བྱེད་མཁན་དེ་འདྲ་བྱུང་མི་འདུག་ལོ་རྒྱུས་ནང་ལོགས་ལ། ད་དེ་ཚོ་ལ་ཅིག་དེང་སང་འདྲ་བ་ཡིན་ན་ཅིག་མི་ཚང་མ་གིས་ཅིག་ཐོས་བསམ་བྱེད་ཡས་ཀྱི། ད་དེ་ག་ནང་བཞིན་གྱི་བྱང་ཆུབ་ནང་ལོགས་འདི་ཚོ་བྱས་ན་རྒྱུད་བླ་མ་དང་ཆོས་དབྱིངས་དབུས་མཐའ་དང་ཆོས་དབྱིངས་རྣམ་འབྱེད་དེ་ཚོ་འདྲ་བ་ཡིན་ན་འཆད་ཉན་གྱི་ལམ་སྲོལ་དེ་འདྲ་མི་འདུག་བ། ད་ད་ལྟ་བར་དུ་བོད་ཆོས་གྲྭ་ཁག་ལ་ཡིན་ན་མང་ཆེ་བ་ཅིག་གིས་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་འདྲ་བ་དེ་འདྲ་འདྲ་བ་ཅིག་ཆགས་སྡོད་དུས། ད་དེ་རེད། ད་ག་ནང་བཞིན་རིགས་ཚོགས་དེ་ཚོ་ད་དེང་སང་འདྲ་བ་ཡིན་ན་དེ་ཚང་མ་རྒྱུན་ལྡན་འདྲ་བ་བྱས་ན་གང་ལྟར་ཡང་ཅིག་ལོ་རྒྱུས་ཀྱི་ཐོག་ནས་ལ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འབྱུང་ནང་ལ་ཡིན་ན་རེད། བོད་ཀྱི་ལོ་རྒྱུས་ཐོག་ལ་ཡིན་ན་རེད། སྔར་བྱུང་མ་མྱོང་བའི་གི་བྱང་ཆུབ་ཀྱི་འཆད་ཉན་ལ་ཅིག་མེ་འདྲ་མེ་ལོང་འདྲ་ཅིག་འབར་ནས། ད་ག་ནང་བཞིན་གྱི་དེ་ཆི་ཟེར་ད་ཚད་ཆེན་འདྲ་ཡིན་ན་རེད། རྟོག་གེ་འབར་བ་ན་དེ་ཚོ་ཚང་མ་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཉག་པ་སུ་ཆུ་ལོག་གི་རེད་པས། གང་ལྟར་ཡང་ཅིག་ཉི་མ་འདྲ་བའི་གསར་པ་ཤར་ཡ་འདྲ་བ་ཅིག་ག་རེ་ཟེར་ཞེ་པོ་བྱུང་སོང་འདྲ་བསམ་བསམ་འདྲ་བ་ཅིག་དེ་དེ་འདྲ་བ་ཞིག་རེད་ལགས། ལགས་འོང་རྒན་ལགས། ད་དེ་ནས་རྒན་ལགས་ཀྱིས་ང་ཚོས་ཕར་འབོད་སྐུལ་ཞུས་པ་ནང་བཞིན་གྱིས་ང་ཚོ་བོད་ཀྱི་བང་ཆེན་གྱི་སྒྲ་བརྙན་ལེ་ཚན་ནང་ལ་ཕེབས་བྱས། ཨ་ནི་ཕྱག་དཔེ་རེད། ད་ད་ལྟ་བརྗོད་གཞི་མང་པོ་སྒང་ལ་ཡ་དུ་བཀའ་མོལ་ལྷུག་པོ་གསུངས་པ་དེ་ཡ་ངས་ལས་མི་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་ད་ད་ལྟ་རྒན་ལགས་དུ་དགེ་ལུགས་རྒྱུགས་སྤྲོད་ཚར། དེ་ནས་ཡང་ད་ལྟ་སྔགས་སྒང་དུ་སློབ་སྦྱོང་གནང་བཞིན་པ་རེད་བ། དུ་ཚང་མའི་ཐོག་ལ་ཡ་རྒན་ལགས་སྔར་བཞིན་ཡག་པོ་ཡོང་བའི་སྨོན་འདུན་ཞུ་ཡོད། ཐུགས་རྗེ་ཆེ། བོད་ཀྱི་བང་ཆེན་གྱི་དེ་དྲ་གནས་གསར་འགྱུར་གྱི་གོ་སྐབས་དེ་འདྲ་གནང་བ་ཐུགས་རྗེ་ཆེ། ལགས་འོང་རྒན་ལགས། གཟིགས་མང་ལྷན་རྒྱས། ཐེངས་དེའི་ཡ་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ་དགེ་བཤེས་ལྷ་རམས་པ་འབའ་པ་སྐལ་བཟང་འཕྲིན་ལས་ལགས་དང་ལྷན་དུ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་དེའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བ་བཀའ་དྲིན་ཆེ།